སོང་། ད་དེ་རིང་ངས་དེ་གང་བློ་མའི་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན་བསམ་སོང་ད། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཙེར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། དེའི་འོག་ནས་ཨ་ནི་གསུང་གི་ཡོན་ཏན་ལ་འགྲོ་ཡ་རེད། ད་དེའི་གསུང་དེ་ཨ་ནི་འདི་ཟེར་འདུག་བ། ག་རེ་ཟ། ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། ཅི་ལྟར་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོ་སྐུ། བཅུ་ཕྲག་10་དང་12་སྐྱེས་ལྡན་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད་གསུང་གི་འདུག་གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་སྨོན་ལམ་གྱི་ཚུལ་དེ་ལ། བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བརྩེ་བ་དང་ལྡན་པ་ཁྱོད་ཀྱི་མཁྱེན་པ་རབ་འོད་ཟེར་ལ་བརྟེན་ནས་ཟེར་དགོས་ར། བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས་བྱ་བ་ག་རེ་བྱེད་དགོས་རེད་ཟེར་ན། བདག་བློའི་གཏི་མུག་མུན་པ་རབ་བསལ་ནས། ད་རྨོངས་པ་མ་རིག་པ་ངའི་རྨོངས་པ་དེ་སེལ་རོགས་བྱེད་ཟེར་དགོས་ར། བདག་བློའི་གཏི་མུག་མུན་པ་རབ་བསལ་ནས། རྨོངས་པ་མ་རིག་པ་བསལ་ནས་ག་རེ་རྟོགས་དགོས་རེད་ཟེར་ན། ཨ་ནི་བཀའ་དང་བསྟན་བཅོས་ཀྱི་གཞུང་ལུགས་ཀྱི་དགོངས་པ་དེ་ཚོ་རྟོགས་དགོས་འདུག་བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡིས། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། བཀའ་དང་བསྟན་བཅོས་ཀྱི་དགོངས་པ་དེ་ཚོ་མར་བདེ་བླག་ཏུ་ཇི་མ་ཇི་བཞིན་གོ་ནུས་ཡག་གི་ཨ་ནི་ང་ལ་ཡང་བློ་གྲོས་དང་ཨ་ནི་ནུས་པ་དེ་དེ་གནང་རོགས་གནང་འདི་ཞུ་གི་ཡོད་རེད་བ། སོང་ད་དེ་རིང་ངས་དེ་གང་བློ་མའི་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན་བསམ་སོང་ད། ད་གང་བློ་མ་ཟེར་ཡ་དེ་ང་རང་ཚོ་ད་ཅིག་བོད་པའི་ནང་ལོགས་ལ་ད་སྤུ་གུ་ཆུང་ཆུང་ནས་སྐྱོར་དེ། ང་རང་འདྲ་བོ་ཅིག་ཡིན་ན་སྔས་མ་གྲྭ་ས་ལ་གྲྭ་པ་བྱེད་དུས་ཆུང་ཆུང་སྒང་ནས་ཨ་ནི་རྒན་ལགས་ཀྱིས་ཞོགས་ཀས་སྔ་པོ་ནས་སྐྱོར་བཅུག་གི་རེད། ཨ་ནི་དགོང་དག་ཡང་དཔེ་ཆ་སྐྱོར་དུས་སྔོན་ལ་སྐྱོར་བཅུག་གི་རེད། དེ་བྱེད་དུས་ད་གཙོ་བོ་དེ་ང་ཚོས་ག་རེ་ཟེར་ན་ཤེས་རབ་འཕེལ་ཡ་ཡིན་ཟེར་གི་ཡོད་རེད་བ། ང་རང་ཚོའི་འགྲོ་བ་མི་ལ་ཡ་ད་ལྟ་རྗེ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན་བྱས་ནས། སྐལ་ལྡན་ཐར་པར་བགྲོད་པའི་གེགས་ཀྱི་གཙོ། སེམས་བྱུང་རྨོངས་པ་ལུས་འཇོམས་ཞི་བྱེད་ཟེར་གི་ཡོད་རེད་བ། ང་རང་ཚོའི་འགྲོ་བ་མི་ལ་ཡ་ཨ་ནི་ལུས་དང་སེམས་གཉིས་ལ་ཡ་ད་གང་བྱས་ཡོད་དུས་ཨ་ནི་ལུས་འཇོམས་མཁན་གཙོ་བོ་དེ་འཆི་བདག་རེད། ད་སེམས་འཇོམས་མཁན་གཙོ་བོ་དེ་རྨོངས་པ་མ་རིག་པ་རེད། ད་རྨོངས་པ་མ་རིག་པའི་རྐྱེན་པས་ང་རང་ཚོས་ད་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་མ་ཤེས་པའི་དབང་གིས་ནོར་འཁྲུལ་མང་པོ་ཞེ་པོ་ཅིག་མ་ཤེས་པའི་དབང་གིས་བསགས་ཀྱི་ཡོད་རེད་བ། དེ་བྱེད་དུས་ད་མ་ཤེས་པ་ཟེར་དུས་མ་རིག་པ་བྱས། བྱས་ཙང་ད་རྨོངས་པ་མ་རིག་པ་སེལ་ཡ་དེ་ག་འདྲས་བྱས་ནས་སེལ་དགོས་ཀྱི་རེད་ཟེར་ན། རྣམ་དཔྱོད་ཀྱི་ཤེས་རབ་གོང་དུ་སྤེལ་ནས་ཨ་ནི་རྨོངས་པ་ཕར་སེལ་དགོས་རེད་བ། གཞན་མ་གཏོགས་ད་རྨོངས་པ་ཅིག་གྲགས་པ་སེལ་སེལ་བྱས་ནས་མར་འཁྲུད་ཡ་ཟེར་མཁན་ཡོད་མ་རེད་བ། དེ་ཡིན་དུས་ད་སེལ་ཡ་དེ་ལ་གཞི་རྩའི་ཁོ་ཅིག་ད་མང་ཆེ་བ་གཞི་རྩའི་གཙོ་བོ་ཅིག་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ང་རང་ཚོས་ཅིག་གནས་ལུགས་ཤེས་ཡ་ལ་ཅིག་ཆོས་གང་དང་གང་གི་གནས་ལུགས་ཤེས་ཡ་དང་ཨ་ནི་ཤེས་བྱ་ཡོན་ཏན་གང་དེ་ཅིག་ཡིན་པ་ཡིན་ན་གཙོ་བོ་དེ་སློབ་སྦྱོང་བྱེད་ཡ་རེད་བ། ཐོས་པ་བྱེད། དེ་ནས་བསམ་པ་བྱེད། སྒོམ་པ་བྱེད། ནང་པ་སངས་རྒྱས་པའི་ཆོས་ཀྱི་སྤྱི་གཞུང་བྱས་ན་འགྲོ་སྟངས་དེ་འདྲ་རེད། ད་ཡིན་ནའི་ལས་ཨ་ནི་སྐབས་སྐབས་ལ་ཡང་ང་རང་ཚོའི་ཅིག་ཤེས་རབ་རྒྱས་ཡག་གི་དོན་དག་ལ་ཡང་ཐོས་པ་བྱེད་ཡ་ལ་ཡང་ཤེས་རབ་དགོས་རེད། བསམ་པ་བྱེད་ཡ་ལ་ཤེས་རབ་དགོས་ཀྱི་རེད། སྒོམ་པ་བྱེད་ཡ་ལ་ཤེས་རབ་དགོས་ཀྱི་ཡོད་རེད་བ། ཨ་ནི་ད་ཅིག་གྲོགས་འདྲ་བོ་ཅིག་ལ་ཡང་ཨ་ནི་ལྷག་པའི་ལྷ་ཁྱད་པར་ཅན་རྗེ་བཙུན་འཇམ་པའི་དབྱངས་ལ་བསྟེན་པ་ཡིན་ན་ཨ་ནི་ཤེས་རབ་ཁྱད་པར་ཅན་སྐྱེ་གི་ཡོད་པ་དེ་འདྲ་ཅིག་གསུང་གི་ཡོད་རེད་བ། ད་དེ་རྗེ་བཙུན་འཇམ་པའི་དབྱངས་ལ་བསྟེན་པའི་ཤེས་རབ་དེ་སྤྱིར་བཏང་གི་ཁོ་ཤེས་རབ་དང་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ང་ཚོ་སྔོན་མ་ཆུང་ཆུང་སྒང་ལ་ཡ་དགེ་རྒན་གྱིས་གསུང་གི་འདུག་བ། ད་དེ་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་པའི་ཤེས་རབ་ཅིག་སྐྱེས་པ་ཡིན་ན་སོ་སོའི་དེ་ཤེས་རབ་དེ་སོ་སོའི་མི་ཚེའི་ནང་ལ་ཕན་ཐོགས་པ་ཅིག་ད་ནང་པའི་ཆོས་ནས་བཤད་པ་ཡིན་ན་ཁོ་ཡང་དག་པའི་ཤེས་རབ་ཅིག་སྐྱེ་གི་ཡོད་རེད་ད། ཨ་ནི་ཤེས་རབ་འཆལ་བ་ཟེར་དེ་སྐྱེ་གི་མེད་རེད། སྤྱིར་བཏང་སྐབས་རེ་ང་ཚོས་ཡང་ཅིག་རིག་པ་གྲུང་པོ་ཡོད་ཚད་ལོ་ལ་ཡ་ཨ་ནི་ཤེས་རབ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཁོ་རིག་པ་གྲུང་པོ་ཡོང་ཡ་འདྲ་མ་འདྲ་ཡོང་གི་འདུག་བ། མི་ཁ་ཤས་ཨ་ནི་རྐུ་མ་རྐུ་དགོས་བྱུང་ན་མ་དྲན་དགུ་དྲན་ཚ་པོ། མི་ཁ་ཤས་ཅིག་སྐྱག་རྫུན་བཤད་དགོས་བྱུང་ན་མ་དྲན་དགུ་དྲན་ཚ་པོ། ད་དེའི་རིགས་ཀྱི་ཤེས་རབ་ཀྱི་བཟོ་འདྲ་དེ་ཚོ་ལ་ཤེས་རབ་འཆལ་བ་ཟེར་དགོས་ཀྱི་ཡོད་ས་རེད་བ། ཨ་ནི་སྤྱིར་བཏང་སྐབས་རེ་ཡང་ང་ཚོ་ཅིག་མི་མཁས་པ་དེ་ཚོ་ད་སྐབས་རེ་སྐབས་རེ་རིག་པ་བཏང་དྲགས་ནས་ཡང་ཁོ་སོ་སོའི་ཅིག་ག་རེ་ཟེར་དགོས་རེད། མདུན་ལམ་བརླག་འགྲོ་ཡག་གི་བཟོ་འདྲ་ཅིག་དེ་འདྲས་ཀྱི་དེ་ལ་ཤེས་རབ་འཆལ་བ་ཟེར་གྱི་ཡོད་རེད། བྱས་ཙང་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་སྐྱེས་པའི་ཤེས་རབ་ཅིག་ཡིན་ན་ད་ཤེས་རབ་འཆལ་བ་དེ་ཡོང་གི་ཡོད་མ་རེད། རང་ལ་གང་སྐྱེས་པའི་ཤེས་རབ་དེ་སོ་སོའི་མི་ཚེ་གཅིག་ཚེ་འདི་ཕྱི་གཉིས་ཀྱི་མདུན་ལམ་ལ་ཕན་པ་ཅིག་ཡོང་གི་ཡོད་རེད། དེ་ཁོ་གནད་འགག་འདྲ་བོ་གཅིག་རེད་ཤག་ཨོ་ད་དེ་འདྲ་ཡིན་ཙང་ང་རང་ཚོ་ལ་ཡང་ཡང་དག་པའི་ཤེས་རབ་ཅིག་སྐྱེ་དགོས་རེད། ལོག་པའི་ཤེས་རབ་དེ་སྐྱེས་ན་ད་དེ་ཙམ་གྱི་ཕན་པ་མེད་པ་རེད་བ། སྐབས་སྐབས་ལ་ས་སྐྱ་པཎ་ཆེན་གྱིས་དེ་གསུངས་ཡོད་པ། ག་རེ་ཟ། བསོད་ནམས་ཟད་འདོད་བསམ་ངན་སྐྱེ། རིགས་རྒྱུད་ཟད་འདོད་བུ་ངན་སྐྱེ། ཆུ་མིག་སྐམ་འདོད་སྨྱུག་མ་མང་། རང་ཉིད་བརླག་འདོད་དྲན་རྒྱུ་དགོས་ཟེར་ཡ་ཅིག་འོ་དེ་འདྲས་ཀྱི་ད་ཤེས་རབ་འཆལ་བ་དེ་འདྲས་མི་ཡོང་ཡ་བྱས་ནས་ཨ་ནི་ཡང་དག་པའི་ཤེས་རབ་ཅིག་སྐྱེ་དགོས་རེད། དེ་སྐྱེ་ཡ་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ལྷག་པའི་ལྷ་ལ་ཡ་གསོལ་བ་འདེབས་དགོས་རེད། ད་དེ་གསོལ་བ་འདེབས་པ་དེ་ལ་ཡང་ཅིག་སྤྱིར་བཏང་རྗེ་བཙུན་འཇམ་པའི་དབྱངས་ལ་ད་ཅིག་ཁོ་རིགས་སྣ་ཚོགས་ཅིག་ཡོད་པ་རེད། ད་ཡིན་ན་ཡང་ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་ལ་གྲགས་ཆེ་ཤོས་འདྲ་བོ་ཅིག་དེ་འཇམ་པའི་དབྱངས་དམར་སེར་འཇམ་དབྱངས་ཨ་ར་པ་ཙ། ད་དེ་གཙོ་བོ་རེད་འདུག་བ། ཨ་ནི་ཕྱག་གཡས་པ་རེ་ཅིག་ལ་ཡ་ཨ་ནི་རལ་གྲི་བསྣམས། གཡོན་པ་ལ་ཡ་ད་ལྟ་དེ་ག་ས་ཐུགས་ཀ་ལ་པདྨ་འཛིན་ནས་པད་གདན་དེའི་སྟེང་ལ་ཡ་ཨ་ནི་གླེགས་བམ་དང་རེད། གླེགས་བམ་བསྣམས་པ་ཞིག་འདུག་བ། འོ་དེ་གཙོ་བོ་ཡིན་པ་རེད། བྱས་ཙང་ད་འདི་ད་ལྟའི་བསྟོད་པ་གང་བློ་མ་དེ་ཆ་བཞག་པ་ཡིན་ནའི་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ད་ག་རེ་ཟེར་དགོས་རེད། ང་རང་ཚོའི་དེ་རྗེ་བཙུན་འཇམ་པའི་དབྱངས་ད་ཕལ་ཆེར་འཇམ་དབྱངས་དམར་སེར་དང་ཡང་ན་ང་རང་ཚོའི་ཉེ་བའི་སྲས་ཅིག་སྟོན་པའི་འཁོར་གྱི་གཡས་གཡོན་ལ་ཡང་ནམ་རྒྱུན་ཉེ་བའི་སྲས་གཉིས་ཀྱི་ནང་ཚན་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཅིག་ད་ནམ་རྒྱུན་བཞེངས་ཀྱི་འདུག་བ། ད་གཙོ་བོ་དེ་འདྲའི་འདྲ་བོ་ཅིག་གི་དབང་དུ་བྱས་ནས་སྐུ་མདོག་ད་གསལ་ཁ་ཡོད་མ་རེད་དེ། དེ་ཚིག་ཕྱག་མཚན་དེ་གཞོགས་གཅིག་ལ་རལ་གྲི་བསྣམས་པ་དང་ཕྱག་གཡས་ལ་རལ་གྲི་བསྣམས་པ་དང་ཕྱག་གཡོན་ལ་གླེགས་བམ་དང་གླེགས་བམ་དང་པད་ཟླའི་སྟེང་ལ་གླེགས་བམ་བསྣམས་པ་དེ་བཟོ་འདྲ་ཅིག་ལ་ད་ལྟ་བསྟོད་པ་ནང་ལ་མར་ཐོན་བསྡད་ཀྱི་འདུག་བ། ད་ད་ལྟ་ང་རང་ཚོའི་བསྟོད་པ་དེའི་མིང་ལ་ཡ་ཨ་ནི་ང་རང་ཚོའི་མིང་འདྲ་བོ་ཆ་བཞག་པ་ཡིན་ན་ནམ་རྒྱུན་ང་ཚོ་གང་བློ་མ་ཟེར་གྱི་ཡོད་རེད། ད་ཁོ་ལ་ཡ་ཨ་ནི་ཚིགས་བཅད་ཀྱི་དབང་དུ་བྱས་པ་ཡིན་ན་ཤོ་ལོ་ཀ་གཉིས་མ་གཏོགས་ཡོད་མ་རེད། ད་ཁོ་ཚིགས་བཅད་དེ་རིང་པོ་རེད་མ་གཏོགས་ཅིག་ལ་ཡ། ཨ་ནི་སྤྱིར་བཏང་ང་རང་ཚོ་ཡང་བསྟན་འགྱུར་ནང་རང་ནང་ལ་ཕར་ཁུངས་གཏུགས་ནས་བལྟས་པ་ཡིན་ན་ཨ་ནི་གང་བློ་མའི་མཚན་ལ་ཡ། གང་བློ་མའི་མཚན་ལ་ཡ་ག་རེ་གསུངས་ཡོད་ཟེར་ན་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ལ་བསྟོད་པ་གསུངས་ཡོད་རེད། ད་བསྟན་འགྱུར་ནང་ལ་རྗེ་བཙུན་འཇམ་པའི་དབྱངས་དང་འབྲེལ་བའི་ཆོས་སྐོར་མང་པོ་ཅིག་ཡོད་རེད། འོ་དེའི་ནང་ལ་ད་དེ་མཛད་པ་པོ་ཡང་སུ་རེད་ཟེར་ལབ་ཡིན་ན་ད་ནམ་རྒྱུན་ང་ཚོའི་གསུང་སྟངས་གཉིས་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། གཉིས་ཀ་ལོ་ཏོག་ཙམ་མཁས་པའི་གསུང་རྒྱུན་རེད་བསྡད་ཡོད་རེད། ད་བསྟན་འགྱུར་ནང་ལ་དངོས་སུ་འཁོད་པ་དེ་པཎྜི་ཏ་རྡོ་རྗེ་མཚོན་ཆ་ཟེར་མཁན་ཅིག་མཛད་པ་ཡིན་གསུངས་ཡོད་རེད། ད་ཁོང་དུས་ཚོད་བྱས་པ་ཡིན་ན་ཕལ་ཆེར་ང་རང་ཚོའི་ཨ་ནི་སློབ་དཔོན་སེང་གེ་བཟང་པོ་དང་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་མཁན་ཆེན་ཞི་བ་འཚོ་གི་རྗེས་ཙམ་ཅིག་རེད་བ། འོ་དེ་བ་ལ་ཡིན་ཟེར་ནས་ཨ་ནི་ཇོ་ནང་ཏཱ་ར་ནཱ་ཐ་གིས་གསུངས་ཡོད་པ་ཡིན་ས་རེད། ད་དེ་གསུང་གི་འདུག་དེ་འདྲས། འོ་དེ་བྱས། ཨ་ནི་དེ་བྱེད་དུས་ད་དེ་བརྩམས་པའི་བརྒྱུད་རིམ་ད་ལྟའི་དེ་ནང་ལོགས་ལ་པཎྜི་ཏ་ཨ་ནི་རྡོ་རྗེ་མཚོན་ཆས་མཛད་པ་ཡིན་གསུང་ཡ་གཅིག་ཡོང་གི་ཡོད་རེད། ད་ཡང་མང་ཆེ་གིས་གསུངས་པ་ཡིན་ན་ནཱ་ལེནྡྲ་གི་སྐབས་དེ་དུས་པཎྜི་ཏ་རྡོ་རྗེ་མཚོན་ཆ་དེ་ཚོ་བཞུགས་པའི་སྒང་གི་ནཱ་ལེནྡྲའི་མཁན་པོ་དེ་གིས་ཨ་ནི་པཎྜི་ཏ་མང་པོ་ཅིག་ལ་ཡ་ད་ལྷག་པའི་ལྷ་མཆོག་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པའི་ཨ་ནི་བསྟོད་པ་དེ་འདྲ་བྲིས་ཤོག་ཟེར་མར་བཀའ་གནང་བ་རེད། ད་ཟེར་སྒྲོས་ལ་པཎྜི་ཏ་500་ཟེར་གྱི་ཡོད་རེད། ད་500་ཡོད་ན་མེད་ན་གང་ལྟར་པཎྜི་ཏ་ཅིག་བརྒྱ་སྐོར་ད་པཎྜི་ཏ་མང་པོ་ཅིག་ཡོད་པ་འདྲ་སྐབས་དེ་དུས། ཨ་ནི་ཁོང་རྣམ་ཚོ་གིས་གཅིག་བརྩམས་ནས་སང་ཉིན་འཁྱེར་ཡོང་དུས་ཙམ་པ་ཡ། ཨ་ནི་གང་ག་ལོ་གཅིག་པ་འདྲ་པོ་ཆགས་བསྡད་ཡོད་རེད། བོད་སྐད་ག་རེ་རེད་ཟེར་ལབ་ཡོང་དུས་ཙམ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ཀྱི་བཟོ་འདྲ་ཅིག་ཞུགས་བྱས། འོ་དེ་བྱས་ཙང་ཨ་ནི་པཎྜི་ཏ་ཚོས་སང་ཉིན་ཡི་གེ་ག་རེ་ཟེར་མཁན་པོ་ལ་ཡ། བསྟན་དུས་ཙམ་པ་ཡ་གང་ག་གཅིག་པ་འདྲ་པོ་ཅིག་ཆགས་བྱས། ཨ་ནི་ད་ལྟའི་བསྟོད་པ་གང་བློ་མ་ཟེར་ཤོ་ལོ་ཀ་གཉིས་དེ་བྱུང་བ་རེད། དེ་ཡིན་ཙང་ད་གཅིག་པ་ཆགས་དགོས་པའི་རྒྱུ་མཚན་དེ་སྤྱིར་བཏང་པཎྜི་ཏ་སོ་སོ་དགོངས་པ་བཞེས་ཕྱོགས་མི་འདྲ་བ་ཡོང་གི་ཡོད་རེད་དེ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་བྱས། ཨ་ནི་པཎྜི་ཏ་ཚོ་གཅིག་དགོངས་པ་གཅིག་ད་ཕལ་ཆེར་ཚིག་དེ་ཚོ་འདྲ་པོ་འདྲ་པོ་ཆགས་ཡིན་ན་ཡང་ན་གཅིག་པ་ཆགས། ད་པཎྜི་ཏ་མང་པོ་ཞེ་པོ་ཅིག་གིས་དགོངས་པ་གཅིག་དང་དབྱངས་གཅིག་གིས་གསུངས་བརྩམས་པའི་དེ་འདྲའི་ཚིགས་བཅད་ཡིན་ཙང་དེའི་ཆ་ནས་བྱིན་རླབས་ཆེན་པོ་ཞེ་དྲག་རེད་ཟེར་ནས་ད་ནམ་རྒྱུན་འདུག་སེ་བརྩི་བསྡད་ཀྱི་འདུག་བ། སྐབས་སུ་བབས་པའི་གཞུང་དངོས་དེ་ལ་ཡང་རྩ་བའི་ཁོ་ཚིག་རིང་པོ་ར་ཅིག་རེད་མ་གཏོགས་ཤོ་ལོ་ཀ་གཉིས་མ་གཏོགས་ཡོད་མ་རེད། ཤོ་ལོ་ཀ་གཉིས་དེ་ནང་ལ་བསྟོད་པ་ཡ་རྗེ་བཙུན་འཇམ་པའི་དབྱངས་ལ་གཙོ་བོ་བསྟོད་པ་རེད། བསྟོད་པ་ཡར་ཕུལ། དེ་ནས་ཨ་ར་པ་ཙའི་གཟུངས་སྔགས་བྱས་མར་བྱིན་རླབས་ཞུ་ཡ་འདུག་ཟེར་བ། བྱས་ཙང་ད་བསྟོད་པ་ཕུལ་ཡོང་དུས་ཙང་ལ་ཡ་ང་རང་ཚོའི་མི་གཅིག་ལ་བསྟོད་པ་བྱས་པ་ཡིན་ནའི་ལས་ཁྱེད་རང་ད་ཅིག་གཟུགས་པོའི་ཆ་ནས་བསྟོད་པ་ཕུལ་ཡ། ཡང་ན་ཁྱེད་རང་གི་སྐད་ཆ་བཤད་སྟངས་ཀྱི་ཆ་ནས་བསྟོད་པ་ཕུལ་ཡ། ཡང་ན་ཁྱེད་རང་གི་བསམ་བློ་བཏང་སྟངས་ཀྱི་ཆ་ནས་བསྟོད་པ་ཕུལ་ཡ། འདི་ཟེར་ཡོང་དུས་ང་རང་ཚོས་སྐུ་གསུང་ཐུགས་ཟེར་གྱི་རེད་བ། མི་དེའི་གཟུགས་པོ་ལ་ད་ཞེ་ས་བརྒྱབ་ཡོང་དུས་སྐུ་བྱས། ཨ་ནི་ཅིག་སྐད་ཆ་བཤད་ཡ་དང་དེ་ཚོ་ལ་ཡ་མར་བཤད་ཡ་དེ་ལ་གསུང་ཟེར་གྱི་རེད་བ། དེ་ནས་བསམ་བློ་བཏང་ཡ་དེ་ལ་ཐུགས་ཟེར་གྱི་རེད་བ། བྱས་ཙང་སྐུ་གསུང་ཐུགས་ཀྱི་སྒོ་ནས་བསྟོད་པ་བྱེད་ཡ་རེད། ད་དེ་བྱེད་ཡོང་དུས་ད་ལྟའི་དེ་ཏོག་ཙམ་གོ་རིམ་འདྲ་བོ་ཅིག་ད་ནམ་རྒྱུན་ང་ཚོ་ལུང་བྱུང་ལུང་རྟོགས། སྐབས་རེ་ང་རང་ཚོས་ཅིག་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ཡོང་དུས་ག་རེ་ཟ་ནམ་རྒྱུན་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། འོ་འདུག་སེ་བྱས་ནས་སྐུ་གསུང་ཐུགས་ཀྱི་སྒོ་ནས་བསྟོད་པ་ཕུལ་གྱི་འདུག་བ། ད་ད་ལྟའི་གང་བློ་མ་དེ་ག་འདྲ་རེད་ཟེར་ན། སྔོན་ལ་ཐུགས་ལ། དེ་ནས་གསུང་། དེ་ནས་སྐུ། འདུག་སེ་རེད་བསམ་བསྡད་ཡོད། འདུག་སེ་རེད། ཏག་ཏག་རེད། ད་དང་པོ་ཨ་ནི་ཐུགས་ལ་བསྟོད་པ་དེ་ག་འདྲས་ཕུལ་གྱི་ཡོད་རེད་ཟེར་ན། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཙེར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། འོ་འདི་བར་དུ་ད་ཅིག་ག་རེ་ཟེར་དགོས་རེད། ཤོ་ལོ་ཀ་དང་པོ་དེ་ཕི་མི་གེ་ད་ཚིག་ཐ་མ་འདྲ་བོ་དེ་མ་གཏོགས་ཨ་ནི་འདི་བར་དུ་གཙོ་བོ་དེ་ཐུགས་ལ་བསྟོད་པ་རེད། ཐུགས་ཀྱི་ཡོན་ཏན་ལ་ཡིན། ཨ་ནི་ད་ཐུགས་ཀྱི་ཡོན་ཏན་ནས་མར་བསྟོད་ཡོང་དུས་གཙོ་བོ་དེ་ཨ་ནི་མཁྱེན་པའི་ཡོན་ཏན། ད་ཁྱེད་རང་རྦད་དེ་ཤེས་བྱ་གང་ག་མཁྱེན་གྱི་རེད་ཟེར་དགོས་ཀྱི་ཡོད་རེད་བ། ང་རང་ཚོས་ད་སོ་སོས་མ་ཤེས་པ་ཡིན་ན་ཨ་ནི་མི་གཞན་པ་ལ་ལམ་སྟོན་བྱེད་ཡ་དེ་ཡོད་མ་རེད་བ། དེ་བྱེད་དུས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་པ་དེ་རྦད་དེ་ཧ་ལས་པ་ཡག་པོ་རེད། ཞེ་པོ་ཅིག་ད་རེད་ཟེར་ནས་འོ་འདུག་ཟེར་ནས་བསྟོད་པ་ཕུལ་གནང་གི་ཡོད་རེད་བ། ག་འདྲས་སེ་ཕུལ་གྱི་ཡོད་རེད་ཟེར་ན། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ། ང་རང་ཚོས་ཅིག་ཅ་ལག་ཅིག་མཐོང་པ་ཡིན་ནའི་གནས་ལུགས་ཅིག་མཐོང་ཡག་ལ་ཡ་སྒྲིབ་བསྡད་མཁན་དེ་ལ་ཕར་ཕྱོགས་ཅིག་ མཐོང་དགོས་ཀྱི་ཡོད་པ་ཡིན་ན་རིས་བསྒྲིབས་བསྡད་པ་འདྲ་བོ། ཡང་ཉི་མ་འདྲ་བོ་དེ་འདྲའི་སྐབས་རེ་སྤྲིན་གྱིས་བསྒྲིབས་པ་འདྲ་བོ་དེ་འདྲས་ཆགས་ཀྱི་ཡོད་རེད་པ། ད་ཡིན་ན་ཡང་ང་རང་ཚོས་ཤེས་བྱའི་གནས་ལུགས་ཇི་ལྟ་བ་དང་ཇི་སྙེད་པའི་ཤེས་བྱའི་གནས་ལུགས་སྒྲིབ་མཁན་དེ་སུ་རེད་ཟེར་ན་སྒྲིབ་པ་གཉིས་ཟེར་མཁན་ཅིག་འདུག་བ། ཉོན་མོངས་པའི་སྒྲིབ་པ་ཟེར་ཡ་ཅིག་དང་ཤེས་བྱའི་སྒྲིབ་པ་ཟེར་ཡ་ཅིག་བྱས་ཙང་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཤེས་བྱ་ཐམས་ཅད་པའི་ཆགས་ཐོགས་མེད་པ་མཁྱེན་ཡ་དེ་ག་རེ་རེད་ཟེར་ན་སྒྲིབ་པ་གཉིས་དེ་དང་བྲལ་ཚར་བ་རེད་བ། བྱས་ཙང་གང་གི་བློ་གྲོས་ཟེར་རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་གི་བློ་གྲོས་དེ་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་དང་རྦད་དེ་བྲལ་ཚར་འདུག་གཏན་ནས་བཅོམ་ཚར་ཙང་བྱས་ཙང་སྒྲིབ་པ་ཐམས་ཅད་དང་བྲལ་ཚར་འདུག་ཨ་ནི་དེའི་དཔེ་ལ་ག་རེ་རེད་ཟེར་ན་དཔེར་ན་ང་ཚོས་ད་ནམ་མཁའ་ལ་ཡང་ཨ་ནི་ཐལ་བ་ཡང་རྡུལ་མེད་པ་བྱས། དེ་ག་ནང་བཞིན་སྤྲིན་ཡང་མེད་པ་དེ་འདྲའི་ཁ་ཐུག་ལ་ཉི་མ་རེ་རེ་ཤར་ཡོང་དུས་ཨ་ནི་ཉི་མའི་དཀྱིལ་འཁོར་དེ་ཞེ་པོ་ཅིག་གསལ་པོ་ཤར་ཐུབ་འདུག་བ། བྱས་ཙང་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས། ད་རྡུལ་དང་སྤྲིན་པ་དང་བྲལ་བའི་ཉི་མའི་དཀྱིལ་འཁོར་ནང་བཞིན་བྱས་ནས་ནི་དཔེ་ཧ་ཅང་གི་ད་གསལ་པོ་དེ་འདྲ་མཁྱེན་གྱི་ཡོད་རེད། ཉི་ལྟར་རྣམ་དག་རབ་གསལ་བས། ད་དེ་རྣམ་པར་དག་པ། ང་རང་ཚོས་ཅིག་ཤེས་བྱ་དེ་མཁྱེན་པ་ཡིན་ན་ལས་མཁྱེན་པ་དེ་ནི་དེ་ག་བ་ག་མ་ཡིན་པ་བས་གསལ་པོ་དང་ཡང་དག་པ་མཁྱེན་པ་ཟེར་ཡ། རྣམ་པར་དག་པ་དང་རབ་ཏུ་གསལ་བ། བྱས་ཙང་འདི་ཡིན་ཙང་ད་སྒྲིབ་བྱེད་ཀྱི་སྒྲིབ་པ་གཉིས་དང་བྲལ། དེ་བྲལ་བ་ཙམ་མ་ཟད་ཨ་ནི་ཁོ་ཕ་གིའི་མཁྱེན་ཚུལ་ལ་དེ་བྲལ་བ་ཡིན་ཙང་ཇི་ལྟ་བ་བཞིན་དང་། རྣམ་པར་དག་པ་དང་རབ་ཏུ་གསལ་བ་མཁྱེན་གྱི་ཡོད་རེད། དེ་འདྲས་མཁྱེན་ཙང་གང་མཁྱེན་གྱི་ཡོད་རེད་ཟེར་ན་ཇི་ལྟ་བ་ཟེར་དུས་སྟོང་པ་ཉིད་དོན་དམ་པའི་ཆོས་དེ་གས་རེད་བ། ཨ་ནི་ཇི་སྙེད་པ་ཟེར་དུས་ཀུན་རྫོབ་ཀྱི་ཆོས་དེ་བྱས། ཡང་སྐབས་རེ་ད་ལྟ་འདི་ནང་ལ་དེ་འདྲས་གསུངས་འདུག་བ། ཇི་སྙེད་དོན་ཀུན་ཟེར་ད་ཇི་ལྟ་བ་དེ་ཕལ་ཆེར་དེའི་ཁོངས་ལ་ཡོད་པ་བྱས། ཇི་ལྟ་བ་དང་ཇི་སྙེད་པའི་ཨ་ནི་ཆོས་ཀུན། དེ་ཡང་ཨ་ནི་བས་གཅིག་སྔོན་ལ་ཐོབ་གཅིག་རྗེས་ལ་ཐོབ་པ་མ་ཡིན་པ་ཅིག་ཅར་དུ་ཨ་ནི་མཁྱེན་གྱི་ཡོད་རེད། དེ་འདྲས་མཁྱེན་པ་ཡིན་ཙང་ཨ་ནི་ཤེས་བྱ་ལ་བས་ད་ཅིག་བློ་གྲོས་དེ་བས་ཆགས་ཐོགས་མི་མངའ་བ་རེད། ཁྱོད་ནི་འགྲོ་བ་ཀུན་གྱི་བསམ་པ་མཁྱེན་ཟེར་ཡ་ཅིག་ད་ལྟ་ང་ཚོས་རྗེ་ཙོང་ཁ་པའི་རྣམ་མཁྱེན་མའི་བསྟོད་པ་རེད་ཅིག་ཁྱོད་ནི་འགྲོ་བ་ཀུན་གྱི་བསམ་པ་མཁྱེན་གསུངས་པ་ཅིག་བྱས་ཙང་ད། ཁོ་ཕ་གིའི་ཤེས་བྱའི་གནས་ལུགས་ཇི་ལྟ་བ་བཞིན་མཁྱེན་ཡ་དེ། ད་གཙོ་བོ་དེ་ཤེས་བྱའི་གནས་ལུགས་མཁྱེན་པའི་ནང་གི་གལ་ཆེ་ཤོས་དེ་ག་རེ་མཁྱེན་གྱི་ཡོད་རེད་ཟེར་ན་གདུལ་བྱའི་བསམ་པ་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་རེད། གདུལ་བྱའི་བསམ་བློ་ཇི་ལྟ་བ་བཞིན་དུ་མཁྱེན་དུས་གདུལ་བྱའི་བསམ་བློ་ལ་དཔག་པའི་ཆོས་ཤིག་བསྟན་ཐུབ་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ཀྱིས་ཆོས་བསྟན་པ་ཡིན་ན་ཁོ་པའི་གདུལ་བྱ་ག་འདྲས་ཅིག་ལ་ཁོ་རང་གི་བློ་དང་འཚམ་པའི་ཆོས་ཅིག་བསྟན་ཙང་ཆ་ཚང་དོན་དུ་འགྱུར་འགྲོ་གི་ཡོད་རེད། ད་གནས་ལུགས་ཆ་ཚང་མ་ཤེས་ཀྱི་ད་ང་ཚོ་ལྟ་བུའི་བཟོ་འདྲ་དེ་ཚོས་ད་ཆོས་དེ་ཁོ་ཁ་ནས་བཤད་བསྡད་ཀྱི་ཡོད་རེད། དེ་ནས་འབུ་གའི་མི་གཅིག་ལ་ཡང་ཁོ་རང་ཆོས་དངོས་གནས་བཤད་དགོས་ས་དེ་ལ་མ། དེ་དཔེར་ན་ཆ་བཞག་ན་ཁོ་རང་བྱམས་པ་དང་སྙིང་རྗེ་བཤད་དགོས་ས་ཅིག་ལ་བྱམས་པ་དང་སྙིང་རྗེ་མ་བཤད་པ་བྱས་གཞན་པ་ཅིག་བཤད་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་པ། ད་རྗེ་བཙུན་འཇམ་དཔལ་དབྱངས་ཁོ་རང་ཅིག་དངོས་གནས་དྲང་གནས་གདུལ་བྱའི་དོན་དུ་ཅིག་ཕེབས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཅིག་གིས་གདུལ་བྱ་ལ་དངོས་གནས་ཆོས་གསུངས་པ་ཡིན་ན་ད་གང་གསུངས་པ་དེ་དོན་དུ་འགྱུར་འགྲོ་གི་ཡོད་རེད། ག་རེ་རེད་ཟེར་ན་འགྲོ་བའི་བསམ་པ་དང་ཁམས་དང་བག་ལ་ཉལ། ཕུགས་ཀྱི་མདུན་ལམ་དེ་ཚོ་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་རེད་པ། འོ་དེ་འདྲས་མཁྱེན་གྱི་ཡོད་པ་ཡིན་ཙང་དེའི་ཆ་ནས་རེད་གསུངས་པ་རེད། ད་ཅི་གང་ཅི་མཁྱེན་པའི་ཡོན་ཏན་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་གྱི་ནང་ནས་གལ་ཆེ་ཤོས་ཅིག་མཁྱེན་པའི་ཡོན་ཏན་དེ། འོ་གལ་ཆེ་ཤོས་དེ་མཁྱེན་པའི་ཡོན་ཏན་དེ་དང་བརྩེ་བའི་ཡོན་ཏན་དེ་ཆགས་བསྡད་ཡོད་རེད། ད་ཁོ་ཤེས་བྱ་ཐམས་ཅད་མཁྱེན་གྱི་ཡོད་ན་ཡང་ཨ་ནི་ཕ་གིའི་མཁྱེན་པ་དེ་མི་ལ་མར་བསླབ་འདོད་མེད་པ་ཡིན་ན། ང་རང་ཚོའི་ནམ་རྒྱུན་ཅིག་ད་དགེ་རྒན་ཅིག་དཔེར་ན་ལྷ་བྲིས་མཁས་པ་ཅིག་ཡིན་པ་ཡིན་ན་འདྲ། ཤིང་བཟོ་མཁས་པ་ཅིག་ཡིན་ན། ཁོ་རང་མཁས་པ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་ཅིག་སེམས་པ་དེ་བཟང་པོ་མེད་པ་ཡིན་ན། ཡི་གེ་བྱམས་སྙིང་རྗེ་མེད་པ་ཡིན་ན་དགེ་ཕྲུག་ལ་ཆ་ཚང་མ་བསླབ་ཡ་ལ་སོགས་པ། བསླབ་ན་ཡང་ཅིག་ལོག་པ་བསླབ་ཡ། ཨ་ནི་དགེ་ཕྲུག་ལ་ཡང་ཁོ་ཕ་གིའི་ཉེ་རིང་ཆགས་སྡང་བཏང་ཡ་ལ་སོགས་པ་དེ་འདྲས་ཡོང་གི་ཡོད་རེད་པ། ད་དེ་འདྲས་མི་ཡོང་ཡ་དོན་དག་ལ། ཁྱོད་ནི་འགྲོ་བ་ཀུན་གྱི་བསམ་པ་མཁྱེན། སྔོན་ཚེ་དེ་དག་དོན་དུ་ཐུགས་ཀྱང་བསྐྱེད། གསུངས་པ་ནང་བཞིན་བྱས་ནས་ཨ་ནི་མཁྱེན་པའི་ཡོན་ཏན་དེ་ཚང་བསྡད་ཡོད་རེད། ད་མཁྱེན་པའི་ཡོན་ཏན་དེ་གིས་མར་བྱ་བ་ཆ་ཚང་བྱེད་ཡག་གི་གཙོ་བོ་དེ་ག་རེ་དགོས་ཀྱི་རེད་ཟེར་ན་བརྩེ་བ་དེ་དགོས་ཀྱི་ཡོད་རེད། བརྩེ་བ་དེ། བྱས་ཙང་དེའི་འོག་ལ་བརྩེ་བའི་ཡོན་ཏན་དེ་སྟོན་གྱི་འདུག་བ། འོ་དེ་རེད། འོ་དེ་ཚིག་གཅིག་གི་འགྲེལ་པ་ལྷག་དེ་འདུག་བ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར། ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། ཟེར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ཕྱག་ད་ལྟ་དེ་གཡོན་ངོས་དེ་ལ་ཡང་ང་ཚོ་ནམ་རྒྱུན་པདྨའི་འདུག་བྱས། ཨ་ནི་པདྨའི་ཕར་ཕྱོགས་སྟེགས་བུ་དེ་ལ་ཡང་གླེགས་བམ་ཟེར་དུས་ང་རང་ཚོ་ཆོས་པོ་ཏི་ཞིག་འདུག་བ། བྱས་ཙང་ད་གླེགས་བམ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ཡོང་དུས་གླེགས་བམ་དེ་གི་བརྗོད་བྱ་ལ་ཡང་ཨ་ནི་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཆ་ཚང་ཡོད་རེད་བ། བྱས་ཙང་ཤེས་བྱའི་གནས་ལུགས་ཆ་ཚང་མཁྱེན་པ་གསལ་སྟོན་བྱེད་ཡག་གི་ཆེད་དུ་ད་ལྟའི་གླེགས་བམ་དེ་འཛིན་བསྡད་ཡོད་རེད། གླེགས་བམ་དེ་གིས་ག་རེ་ཟེར་དུས་ཙང་ལ་ཡང་གླེགས་བམ་དེ་གི་བརྗོད་བྱའི་ཆོས་ཐམས་ཅད་ཨ་ནི་ཇི་མ་ཇི་བཞིན་མཁྱེན་གྱི་ཡོད་པ་དང་། སྟོན་ཡོང་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པ་མཐར་ཕྱིན་པ། མཁྱེན་པ་བླ་ན་མེད་པའི་ཡོན་ཏན་ཡོད་པ་མཚོན་དོན་ལ་ཡང་ཨ་ནི་ཉིད་ཀྱི་ཐུགས་ཀར་གླེགས་བམ་དེ་བསྣམས་བསྡད་ཡོད་རེད། ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། ཕྱོགས་གཅིག་ནས་དེ་ག་རེ་ཟེར་དགོས་རེད། སྐུ་གི་རྣམ་པ་ཅིག་མཚོན་གྱི་ཡོད་རེད་ལ། གཙོ་བོ་དེ་ཨ་ནི་མཁྱེན་པའི་ཡོན་ཏན་མཚོན་ཡག་གི་ཆེད་དུ་རེད་གསུངས་པ་རེད། ད་དེའི་འོག་ལ་བརྩེ་བའི་ཡོན་ཏན་དེ་ལ། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། ཨ་ནི་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་བརྩེ་བ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ཚོའི་ཨ་མ་རྦད་དེ་བཟང་པོ་ཞེ་པོ་ཅིག་ལ་སྤུ་གུ་གཅིག་ལས་མེད་པ་ཡིན་ན་ད་དེ་ལ་བརྩེ་བ་ཞེ་པོ་ཅིག་ཡོད་རེད་པ། མ་བུ་གཅིག་པ་ཟེར་ཡ་དེ། བྱས་ཙང་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཟེར། ད་དཔེ་དེ་བུ་གཅིག་པ་ཨ་ནི་ཨ་མ་གཅིག་ལ་ཡང་བུ་གཅིག་མ་གཏོགས་མེད་པ་ཡིན་ན་དེ་ལ་བརྩེ་བ་ཞེ་པོ་ཡོད་པ་ནང་བཞིན་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ང་རང་ཚོ་མ་རིག་པའི་རེད་བ། མ་རིག་པའི་ཨ་ནི་མུན་པའི་དབང་གིས་འཐོམས་ནས་མ་རིག་པའི་དབང་གིས་ཨ་ནི་སྲིད་པའི་བཙོན་ར་ལ་འཁྱམས། ད་སྲིད་པ་དེ་དཔེར་ན་ང་ཚོའི་སྲིད་པ་ཟེར་ན་འཁོར་བ་རེད་བ། གང་ལྟར་སྲིད་པའི་བཙོན་ར། ད་སྲིད་པ་དེ་བཙོན་ར་ལྟ་བུ་ཁོ་ང་རང་ཚོའི་ད་བཙོན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་བཙོན་པ་ཕྱི་ལོགས་ལ་འགྲོ་ཡ་མེད་པ་ནང་བཞིན་ང་རང་ཚོ་འཁོར་བའི་བཙོན་རའི་ནང་ལ་ལྷུང་རྗེས་འཁོར་བ་ནས་ཁྱོན་ནས་ཐར་གྱི་ཡོད་མ་རེད། འཁོར་བ་ནས་ཁྱོན་ནས་མ་ཐར་བ་དེ་ལ་སྐྱོན་ཆེ་ཤོས་ག་རེ་ཡོད་རེད་ཟེར་ན། གཞི་རྩའི་ད་ལྟ་ལུས་སེམས་ཀྱི་སྡུག་བསྔལ་མང་པོ་ཅིག་མྱོང་བཞིན་པ་རེད་ལ། དེ་ལས་ཀྱང་ལྷག་པ་ཅིག་ལ་ང་རང་ཚོ་མ་རིག་པའི་ཨ་ནི་རྨོངས་པ་མ་རིག་པའི་སྒྲོག་ཏུ་ཚུད་པ་ཡིན་ཙང་མ་འོངས་པ་ན་ཡང་སྡུག་བསྔལ་མྱོང་ཡག་གི་རྒྱུ་མུ་མཐུད་ནས་བསགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་སྡུག་བསྔལ་གྱིས་མནར་བ་མ་ཟད་མ་འོངས་པ་ན་ཡང་སྡུག་བསྔལ་གྱིས་མནར་བ་འགྲོ་ཡག་འགྲོ་སོང་རེད་ཅེས་ཆགས་བསྡད་ཡོད་རེད་བ། དེ་འདྲས་ཀྱི་གནས་བབ་དེ་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་མཁྱེན་ཡོང་དུས་ཙམ་ལ་ད་འགྲོ་བ་སེམས་ཅན་གང་ག་ལ་རེད་བ། ང་རང་ཚོ་ད་ཅིག་འཁོར་བ་ལ་འཁྱམས་པའི་སེམས་ཅན་གང་ག་ལ་གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས། མ་རིག་པའི་མུན་པས་འཐོམས། དེ་ལ་བརྟེན་ནས་སྡུག་བསྔལ་བར་མེད་པས་ད་གཟིར་ནས་ང་རང་ཚོའི་བརྒྱལ་གཟེར་བརྒྱབ་ཟེར་བ་ནང་བཞིན་བྱས་སྡུག་བསྔལ་གྱིས་གཟིར་བསྡད་མཁན་གྱི་འགྲོ་བའི་ཚོགས་ཀུན་ལ། ད་ང་རང་ཚོ་མ་བུ་གཅིག་པ་ཅིག་ཡོད་པ་ཡིན་ན་ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་ཡིན་ན་ད་བརྩེ་བ་ད་ཞེ་པོ་ཅིག་ཡོད་རེད་དེ། གཙོ་བོ་སོ་སོའི་བུ་དེ་ལ་མ་གཏོགས་ཡོང་གི་མ་རེད་བ། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་བརྩེ་བ་དེ་ད་ནི་འཁོར་བའི་ནང་ལ་འཁྱམས་བསྡད་མཁན་གྱི་འགྲོ་བ་ཡོངས་སུ་རྫོགས་པ། ང་རང་ཚོ་ཚང་མ་ད་ཅིག་བྱ་བྱིའུ་འབུ་སྲིན་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་འོ་དེ་འདྲས་བྱས་ནས་ཨ་ནི་ཐུགས་བརྩེ་བ་ཆེན་པོ་ཁྱབ་བསྡད་ཡོད་རེད། འོ་ད་དེ་ལྟ་བུའི་ཤོ་ལོ་ཀ་ད་ཅིག་ག་རེ་ཟེར་དགོས་རེད། ཤོ་ལོ་ཀ་དང་པོ་དེ་གི་ད་ད་ལྟ་དེའི་འོག་ལ་ཡན་ལག་60་དབྱངས་ལྡན་གསུང་ཟེར་ཚིག་དེ་མ་ཐུག་བར་གྱི་ཤོ་ལོ་ཀ་དང་པོ་དེ་གི་ནང་དོན་གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ལ་ཡ་གཙོ་བོ་དེ་ཨ་ནི་ཤེས་བྱ་ཐམས་ཅད་མཁྱེན་པའི་ཡོན་ཏན་དེ་དང་ཨ་ནི། གདུལ་བྱ་ང་རང་ཚོ་རྨོངས་པ་མ་རིག་པའི་མུན་པས་ཁྱབ་བསྡད་མཁན་ཆ་ཚང་ལ་ཡ་ཨ་ནི་ཐུགས་ཤིན་ཏུ་བརྩེ་བའི་ཡོན་ཏན་གཉིས་དེ་ཡོད་རེད། མཁྱེན་པ་དང་བརྩེ་བའི་ཡོན་ཏན་གཉིས་དེ་ཡོད་རེད། ཁྱོད་ནི་འགྲོ་བ་ཀུན་གྱི་བསམ་པ་མཁྱེན། སྔོན་ཚེ་དེ་དག་དོན་དུ་ཐུགས་ཀྱང་བསྐྱེད་གསུངས་པ་ནང་བཞིན་བྱས་ནས་ཨ་ནི་མཁྱེན་པ་བླ་ན་མེད་པ་དང་བརྩེ་བ་བླ་ན་མེད་པ་འདི་བྱེད་དུས་ཨ་ནི་ཐུགས་ཀྱི་ཡོན་ཏན་ད་ང་ཚོའི་བསམ་བློའི་ཡོན་ཏན་ཞེ་ས་མ་ཞུས་ན་བསམ་བློ་དེ་དཔེ་ཞེ་པོ་ཅིག་ཡོད་པ་དེ་བསྟན་པ་རེད་བ། དེའི་འོག་ནས་ཨ་ནི་གསུང་གི་ཡོན་ཏན་ལ་འགྲོ་ཡ་རེད། ད་དེའི་གསུང་དེ་ཨ་ནི་འདི་ཟེར་འདུག་བ། ག་རེ་ཟ། ཡན་ལག་60འི་དབྱངས་ལྡན་གསུང་། སྤྱིར་བཏང་གསུང་དེའི་ངོ་བོ་ག་རེ་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ་གཞན་དང་མི་འདྲ་བའི་ད་ཡན་ལག་60འི་དབྱངས་དང་ལྡན་པ་རེད། ད་ང་རང་ཚོ་ཡན་ལག་60་དེ་ཚོ་སྤྱིར་བཏང་མདོ་ནང་ལ་ཡོད་རེད་ལ། རྗེ་ཙོང་ཁ་པ་ཆེན་པོས་བརྩམས་པའི་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ། འཇམ་དབྱངས་བསྟོད་སྤྲིན་རྒྱ་མཚོ། བསྟོད་པ་རྒྱས་པ་ཅིག་ཡོད་པ། འོ་དེའི་ནང་ལ་དེ་འདྲའི་གསུང་ཡོད་པ། གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད། དག་ཅིང་དྲི་མེད་འོད་གསལ་སྙན་ལ་འཇེབས། སྙན་པར་འོས་ཤིང་མི་རྩུབ་སྙན་ཞིང་དུལ། མི་རྩུབ་མི་བརླང་རབ་ཏུ་རྣ་བར་སྙན། ད་དེ་འདྲའི་མ་མང་པོ་ཡོད་རེད། དོན་དག་འདྲ་བོ་དེ་ད་ང་རང་ཚོ་དཔེ་མཚོན་ཞུས་པ་ཡིན་ན་ཨ་ནི། གསུང་དེ་སྙན་པོ། འཇམ་པོ། ཡིད་དུ་འོང་བ། ཡིད་དུ་འཐད་པ། དག་པ། དྲི་མ་མེད་པ། འོ་ད་དེ་འདྲའི་བྱས་ནས་ད་ཁ་ཤས་གསུང་དབྱངས་ཡན་ལག་60་བརྩི་ཡ་ཡོད་རེད། བྱས་ཙང་གསུང་དབྱངས་ཡན་ལག་60འི་ཡོན་ཏན་དང་ལྡན་པ་དེ་རེད། ད་དེ་གསུང་དབྱངས་ཡན་ལག་60འི་ཡོན་ཏན་དང་ལྡན་པ་དེ་གི་བྱེད་ལས་ལྟ་བུ་དེ་མ་ག་རེ་རེད་ཟེར་ལབ་ཡོང་དུས་དཔེ་བྱ་ཡོང་དུས། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་ཟེར་ལབ་རེད། ད་ང་རང་ཚོའི་དཔེར་ན་དབྱར་སྟོད་འདྲ་བོ་དེ་འདྲའི་འབྲུག་སྒྲ་ཤུགས་ཆེན་པོ་དེ་འདྲའི་ཞེ་པོ་ཅིག་གྲགས་ཡོང་བ་ཡིན་ན་ཐོལ་རྒྱག་སྐད་ཆ་ལ་མཚན་ནག་གུང་ལ་རྦད་དེ་གཉིད་ཁོ་ར་ཡར་དཀྲོགས་བཞག་གི་རེད་བ། དེ་ནང་བཞིན་བྱས་ཏེ་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ་གི་ཅིག་མར་གསུངས་ཡོང་བ་ཡིན་དུས་ང་རང་ཚོ་རྦད་དེ་མ་རིག་པའི་གཉིད་ཁུག་བསྡད་པ། མ་རིག་པ་དང་ཉོན་མོངས་དུག་གསུམ་གྱི་གཉིད་ཁུག་བསྡད་པའི་གཉིད་དེ་ལས་རྦད་དེ་དཀྲོལ་ཡོང་གི་རེད། འབྲུག་ལྟར་ཆེར་སྒྲོགས། དཔེ་དེ་བྱས་ད་སྒྲ་དེ་ཅིག་མཐོ་པོ་ཡོད་པ་དང་དེ་འདྲས་བྱས། ཉོན་མོངས་གཉིད་སློང་། ད་འབྲུག་སྒྲ་གྲགས་ནས་སྤྱིར་བཏང་གི་གཉིད་སློང་པ་ནང་བཞིན་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ་ལ་བརྟེན་ནས་ང་རང་ཚོ་ཉོན་མོངས་པའི་གཉིད་ལས་སློང་གི་རེད། སློང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཉོན་མོངས་པའི་གཉིད་ལས་བསླངས་བྱས། ཉོན་མོངས་པའི་གཉིད་དེ་ལ་བརྟེན་ནས་ང་རང་ཚོའི་ལྕགས་སྒྲོག་གི་ནང་ལ་སྲིད་པའི་ལྕགས་སྒྲོག་དཔེ་ཅིག་ལྕགས་ཐག་གིས་བསྡམས་བཞག་པ་ནང་བཞིན་བྱས་ནས། འོ་དེ་འདྲས་བྱས་ནས་ཨ་ནི་ཡོད་རེད་པ། དེ་ཡིན་དུས་སྲིད་པའི་ལྕགས་སྒྲོག་ལས་གྲོལ་བར་མཛད་ཀྱི་རེད། ཨ་ནི་སྲིད་པའི་ལྕགས་སྒྲོག་ལ་གཙོ་བོ་དེ་འཁོར་ཡག་དེ། ད་གིན་ནང་བཞིན་ང་རང་ཚོ་གཙོ་བོ་སྲིད་པའི་ལྕགས་སྒྲོག་ནང་ལ་འཆིང་ཡག་གི་གཙོ་བོ་དེ་རྒྱུ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་མ་རིག་པ་ཆགས་ཀྱི་ཡོད་རེད། རྨོངས་པ་ཆགས་ཀྱི་ཡོད་རེད་པ། རྨོངས་པ་མ་རིག་པ་བྱས་ཙང་དེ་གི་མུན་པ་དེ་སེལ་ཐུབ་ཀྱི་རེད། ད་དེ་ནི་འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་། ད་ཉོན་མོངས་པའི་གཉིད་ལས་ཡར་བསླངས་ནས་ལས་ཀྱི་ལྕགས་སྒྲོག་གྲོལ་བར་མཛད། ད་འདུག་སེ་བྱས་ན་ཡང་འགྲེལ་བཤད་སྙིང་རྗེ་པོ་རྒྱག་ཡ་འདུག་བ། དཔེར་ན། ཉོན་མོངས་པའི་གཉིད་ལ་བརྟེན་ནས་ང་རང་ཚོ་ཉོན་མོངས་པའི་དབང་གིས་ལས་བསགས་ཀྱི་ཡོད་རེད། ཉོན་མོངས་དུག་གསུམ་མ་རིག་པ་ལ་སོགས་པའི་དབང་གིས། ཨ་ནི་ཀུན་སློང་སྡུག་ཅག་བྱས་བྱས་སྲོག་གཅོད་ཡ་ལ་སོགས་པའི་ལས་ངན་པ་བསགས། ལས་ངན་པ་དེ་གི་རྣམ་སྨིན་གྱིས་ང་རང་ཚོ་འཁོར་བ་འཁོར། དེ་ཟེར་ཡོང་དུས་ཙམ་ལ་ཉོན་མོངས་པའི་གཉིད་ལས་སངས་བྱས། ཨ་ནི་ཉོན་མོངས་པའི་གཉིད་དེ་མེད་པ་ཆགས་པ་ཡིན་ན་ཨ་ནི་ལས་ཀྱི་ལྕགས་སྒྲོག་གི་ཁོ་རྗེས་མ་འཆིང་འགྲོ་ཡ་དེ་ཡོད་མ་རེད་པ། བྱས་ཡིན་དུས་ལས་ཀྱི་ལྕགས་སྒྲོག་དེ་ནས་བཀྲོལ། ལས་ཀྱི་མདུད་པ་དེ་ཕར་བཀྲོལ། དེ་ལ་བརྟེན་པ་མ་ཟད་མ་རིག་པའི་མུན་པ་བསལ་ནས་ཡང་དག་པའི་ལམ་ལ་ཁྲིད། འོ་འདུག་སེ་བྱས་ནས་འདུག་སེ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད། འོ་དེ་འདི་གསུངས་བཞག་ཏག་ཏག་རེད་ཤག་མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་ཟེར་དུས། མ་རིག་པའི་མུན་པ་ཕར་སེལ་ཡོང་དུས་སྡུག་བསྔལ་གྱི་མྱུ་གུ་དེ་བཅད་ཀྱི་ཡོད་རེད། སྡུག་བསྔལ་གྱི་མྱུ་གུ་བཅད་ཟེར་ན་ང་རང་ཚོའི་ ད་སྟོན་ཁ་ཞིང་ཁ་དེ་ཚོ་ལ་ཡང་འབྲུ་རིགས་སྨིན་ཡག་དེ་མ་གིའི་མྱུ་གུ་དེ་ཡག་པོ་ཡོད་པ་ཡིན་ན་འབྲུ་རིགས་ཡག་པོ་སྨིན་ཡོང་གི་རེད་བ། དེ་ནང་བཞིན་ང་རང་ཚོ་སྡུག་བསྔལ་གྱི་མྱུ་གུ་དེ་ག་རེ་རེད་ཟེར་ན་སྡུག་བསྔལ་གྱི་རྩ་བའམ་སྡུག་བསྔལ་གྱི་མ་གིའི་རྩ་བ་བཅད་དགོས་ཡ་དེ་མ་རིག་པ་རེད་བ། བྱས་ཙང་མ་རིག་པ་རྨོངས་པ་དེ་སེལ་བ་ཡིན་ན་སྡུག་བསྔལ་གྱི་རྩ་བ་བཅད་འགྲོ་བ་ནང་བཞིན་སྡུག་བསྔལ་གྱི་མྱུ་གུ་དེ་རྩ་འགོ་བཏང་བཞག་དུས་ང་ཚོ་རྗེས་མ་ཞིང་ཁ་སྒང་ལ་ཡང་འབྲས་བུ་སྨིན་ཡ་ཡོད་མ་རེད་བ། འོ་དེ་དཔེ་བཞག་འདུག་བ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ། སྡུག་བསྔལ་གྱི་མྱུ་གུ་ཇི་སྙེད་གཅོད་མཛད། སྡུག་བསྔལ་གྱི་མྱུ་གུ་ཡོད་ཚད་ལོག་པ། ཨ་ནི། ག་ཚད་ཡོད་པ་ཇི་སྙེད་ཡོད་པ་དེ་གང་ག་ལོ་གཅོད་པར་མཛད་པ་རེད། དེ་གཅོད་པར་མཛད་པའི་དཔེ་མཚོན་ལ་ཡང་ཨ་ནི་ག་རེ་བསྣམས་ཡོད་རེད་ཟེར་དུས་ཕྱག་གཡས་པའི་གི་རལ་གྲི་དེ་བསྣམས་བྱས་རལ་གྲི་འཕྱར་བསྡད་ཡོད་རེད་བ། འོ་འདུག་སེ་རེད་ཤག་ད་བསྐྱར་དུ་སྡོམ་འདྲ་ཅིག་ཞུས་པ་ཡིན་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གསུང་དེ་འབྲུག་སྒྲ་གྲགས་ནས་དཔེ་འབྲུག་སྒྲ་ལ་བརྟེན་ནས་གཉིད་དཀྲོགས་པ་ནང་བཞིན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གསུང་ལ་བརྟེན་ནས་ང་རང་ཚོ་ཉོན་མོངས་པའི་གཉིད་ལས་བསླང་གི་རེད། ཉོན་མོངས་པའི་གཉིད་ལས་བསླང་བ་ལ་བརྟེན་ནས་ཉོན་མོངས་པའི་དབང་གིས་ལས་ཀྱི་ལྕགས་སྒྲོག་ལས་ཀྱི་འཁོར་བ་ལ་འཆིང་བསྡད་པ་དེ་ལས་བཀྲོལ་བར་མཛད་ཡོང་དུས་ལས་ཀྱི་ལྕགས་སྒྲོག་བཀྲོལ་བར་མཛད་ཀྱི་རེད། མ་ཟད། ཨ་ནི་ལྷག་པར་དུ་ཡང་ཉོན་མོངས་པའི་ནང་ནས་མ་རིག་པའི་མུན་པ་དེ་ཕར་སེལ་ཡོང་དུས་ཨ་ནི་སྡུག་བསྔལ་སླར་འབྱུང་ཡག་གི་སྡུག་བསྔལ་གྱི་རྩ་བ་དེ་བཅད་འགྲོ་གི་རེད། སྡུག་བསྔལ་གྱི་མྱུ་གུ་དེ་ཕར་བཅད་འགྲོ་གི་རེད། དེ་འདྲའི་གཅོད་ཡག་གི་མཚོན་དོན་ལ་ཡང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཕྱག་ལ་ཡང་རལ་གྲི་བསྣམས་ནས་ཡོད་རེད། ད་རལ་གྲི་བསྣམས་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན་ཨ་ནི་དེ་ང་རང་ཚོའི་ག་རེ་ཟེར་ན་མ་རིག་པའི་མུན་པ་དང་ཨ་ནི་སྡུག་བསྔལ་གྱི་མྱུ་གུ་མ་རིག་པའི་མུན་པ་གཙོ་བོ་དེ་ད་བདག་འཛིན་མ་རིག་པ་དེ་ཚོ་བཅད་ཡོང་དུས་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་ད་རྩ་བ། བདག་འཛིན་མ་རིག་པ་དེ་ཕར་བཅད་ཡོང་དུས་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་ཨ་ནི་མྱུ་གུའམ་རྩ་བ་དེ་བཅད་འགྲོ་གི་རེད། དེ་འདྲས་བཅད་པ་མཛད་ཡོང་དུས་ད་ཡོན་ཏན་ཁྱད་པར་ཅན་རེད་གསུངས་ནས་གསུང་གི་སྒོ་ནས་བསྟོད་པ་དེ་འདྲས་ཅིག་ཕུལ་ཤག་ད་དེ་ནས་ཚིག་ཐ་མ་གཉིས་དེ་རེད། ཨ་ནི་གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོ་སྐུ། བཅུ་ཕྲག་10་བརྒྱན་ཏེ་བདག་བློའི་མུན་སེལ་འཇམ་དཔལ་དབྱངས་ལ་འདུད་གསུང་གི་འདུག་བ། ད་དེ་གཙོ་བོ་དེ་སྐུ་ཡི་སྒོ་ནས་བསྟོད་པ་རེད། ད་གིན་ང་རང་ཚོ་ཚིག་ཤོ་ལོ་ཀ་དང་པོའི་གི་ད་ཚིག་ཡན་ལག་60་དབྱངས་ལྡན་གསུང་ཞེས་པའི་བར་བར་དུ་ཨ་ནི་ཐུགས་ཀྱི་སྒོ་ནས་བསྟོད་པ་བྱས། དེ་ནས་ཡན་ལག་60་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས་ཟེར་ས་བར་དུ་གསུང་གི་སྒོ་ནས་བསྟོད་པ་བྱས། དེ་ནས་ད་གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོ་སྐུ། བཅུ་ཕྲག་12་བརྒྱན་ཏེ་བདག་བློའི་མུན་སེལ། ད་འདུག་སེ་བྱས་པ་ཡིན་ན་ཨ་ནི་བདག་བློའི་མུན་སེལ་ད་རྗེ་བཙུན་འཇམ་དཔལ་དབྱངས་ལ་འདུད་ཟེར་ལབ་ཡིན་ན་ཐུགས་ཀྱི་སྒོ་ནས་བསྟོད་པ་འོ་འདུག་སེ་ཕར་འགྲོ་བཞག་གི་ཡོད་རེད་བ། ད་སྐུ་ཡི་སྒོ་ནས་བསྟོད་སྟངས་དེ་ག་འདྲས་རེད་ཟེར་ལབ་ཡིན་ན། འོ་གདོད་ནས་དག་ཅིང་། ད་གདོད་ནས་དག་ཅིང་ངམ་ཟེར་ད་སྔོན་མ་སྔོན་མ་ནས་ནི་སངས་རྒྱས་ཟིན་པའམ་དྲི་མ་དག་ཟིན་པ་རེད་ཟེར་ཡ་སུ་རེད་ཅེས་གོ་བ་བརྒྱབ་ན་འགྲིག་གི་ཡོད་ཀྱི་རེད། གདོད་ནས་དག་ཅིང་། ཡིན་ན་ཡང་ད་ཚིག་ཁོ་ཅིག་གདུལ་བྱའི་དོན་ལ་ཡང་དང་ཡང་དུ་ཕེབས་པ། གདོད་ནས་དག་ཅིང་སྔོན་མ་སྔོན་མ་ནས་དྲི་མ་བག་ཆགས་དང་བཅས་པ་དག་ད་ནི་ས་བཅུའི་རྦད་དེ་ཕ་རོལ་ཏུ་ཕྱིན་པ་སོན་རྗེས་ས་བཅུ་པ་སོན་རྗེས་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྔོན་ནས་ཐོབ་ཟིན་པ་རེད་གསུང་ཡས། འོ་འདུག་སེ་བྱས་ནས་ཚིག་དང་པོའི་སྒང་ལ་འདུག་སེ་འགྲེལ་པ་རྒྱག་དགོས་རེད། གདོད་ནས་དག་ཅིང་ས་བཅུའི་མཐར་སོན། ཡོན་ཏན་ལུས་རྫོགས། ད་ང་རང་ཚོའི་དེ་སྤངས་རྟོགས་ཀྱི་ཡོན་ཏན། སྤངས་པ་ཟེར་དུས་ཙམ་ལ་སྒྲིབ་པ་སྤངས་པ། རྟོགས་པ་ཟེར་ཡོང་དུས་ཙམ་ལ་ད་ཡང་ཅིག་གོ་ག་རེ་ཟེར་རེད། སྟོབས་བཅུ་ལ་སོགས་པ་མཁྱེན་པ། དེ་འདྲ་ཡིན་དུས་སྤངས་པ་དང་རྟོགས་པའི་ཡོན་ཏན་མཐའ་དག་ཡོངས་སུ་རྫོགས་པ་ནི་སངས་རྒྱས་ཟིན་པ་རེད། གདོད་ནས་དག་ཅིང་ས་བཅུའི་མཐར་སོན། ཡོན་ཏན་ལུས་རྫོགས། ད་ཡོན་ཏན་ཡོངས་སུ་རྫོགས་པ། ཡོན་ཏན་ང་རང་ཚོའི་ལུས་པོ་གཅིག་ལ་ཆ་བཞག་ཡིན་ན་ཆ་ཚང་བ། དེ་གིས་ག་རེ་བསྟན་དགོས་རེད་ཟེར་ན་ཡོན་ཏན་ཆ་ཚང་རྫོགས་ཟིན་པ་རེད། ཡིན་ན་ཡང་། ངེས་པའི་དོན་དུ་དེ་འདྲ་ཡིན་ན་ཡང་དོན་དངོས་པོའི་གནས་ཚུལ་ལ་དེ་འདྲ་ཡིན་ན་ཡང་དྲང་དོན་དུ་ཨ་ནི་ཅིག་སྟོན་པ་ཤཱཀྱ་ཐུབ་པའི་འཁོར་ལ་ཡང་བྱང་ཆུབ་སེམས་དཔའི་ཚུལ་བསྟན་ནས་ཕེབས་ཏེ་ཡང་བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས་གསུང་གི་འདུག་བ་ང་ཚོས། འོ་དེ་ཟེར་ཡོང་དུས་ཨ་ནི་འཇམ་དཔལ་དབྱངས་ཀྱི་རྣམ་པ་བསྟན་ནས་ཕེབས་ཏེ་ཡ་ལ་སོགས་པ། དེ་འདྲ་ཅིག་ཡོང་དུས་ཨ་ནི་རྒྱལ་སྲས་ཐུ་བོ་སྐུ། རྒྱལ་བའི་སྲས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ལ་གོ་གི་ཡོད་རེད། བྱས་ཙང་ཨ་ནི་བྱང་ཆུབ་སེམས་དཔའི་ཚུལ་བསྟན་ནས། སྐུ་ཡི་རྣམ་པ་དེ་འདྲ་ཅིག་ཡོད་རེད། རྒྱལ་སྲས་ཐུ་བོ་སྐུ། དངོས་གནས་བྱས་ན་ད་ཅིག་ག་རེ་ཟེར་དགོས་རེད། སྔོན་མ་ནས་ས་བཅུའི་ཕ་རོལ་ཏུ་སོན་ཟིན་པ་རེད། དེ་ཡང་ཨ་ནི་གདུལ་བྱའི་དོན་དུ་ཨ་ནི་བྱང་ཆུབ་སེམས་དཔའི་སྐུ་ཡི་རྣམ་པ་བསྟན་ཏེ་འདུག་གསུང་ཡ་ཅིག་འདི་ལ་ཡང་འགའ་ཤས་ང་རང་ཚོས་དོགས་སློང་དེ་འདྲ་བྱེད་སྲིད་ཀྱི་འདུག་བ། རྗེ་བཙུན་འཇམ་དཔལ་དབྱངས་ལ་རྒྱལ་བ་ཀུན་གྱི་ཡབ་གཅིག་རྗེ་བཙུན་འཇམ་དཔལ་དབྱངས་ཟེར་ཡ་དེ་འདྲ་གསུང་གི་འདུག་བ། ཡང་སྐབས་ལ་སྐབས་ལ་ཡང་རྒྱལ་སྲས་འཇམ་དཔལ་དབྱངས་ཟེར་གྱི་འདུག་བ། ད་རྒྱལ་བའི་ཡབ་ཟེར་ལབ་སོང་ན་དངོས་གནས་བྱས་ན་རྒྱལ་བའི་དགེ་རྒན་གྱི་བཟོ་འདྲ་དེ་ལ་གོ་གི་ཡོད་རེད་བ། ད་ནམ་རྒྱུན་དེ་ཡོངས་གྲགས་ཅིག་ལ་རྒྱལ་བའི་ཡབ་ཟེར་ཡ་དེ་ག་འདྲས་སེ་ཐོབ་པ་རེད་ཟེར་དུས་བསྐལ་བཟང་སངས་རྒྱས་སྟོང་དེ་ཚོ་ཨ་ནི་མང་ཆེ་བ་རྗེ་བཙུན་འཇམ་དཔལ་དབྱངས་ད་སྔོན་མ་ག་ཟེར་བ་བསྐལ་བཟང་སངས་རྒྱས་སྟོང་དེ་ཚོ་ཐུགས་བསྐྱེད་ཡོང་དུས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཡོངས་འཛིན་དུ་བསྟེན་ནས་ཐུགས་བསྐྱེད་པ་དེ་འདྲས་མང་པོ་འདུག་བ། དེ་འདྲས་ཡིན་ཙང་རྒྱལ་བའི་ཡབ་ཟེར་འདུག་སེ་ཞུ་སྟངས་གཅིག་འདུག་བ། ད་ཡིན་ན་ཡང་སྟོན་པའི་འཁོར་དུ་ཨ་ནི། བྱམས་འཇམ་དབྱངས་གཉིས་ཟེར་དུས་ཙམ་ལ་ཡང་ཅིག་སྟོན་པའི་འཁོར་གྱི་བཟོ་འདྲ་ཅིག་ཕེབས་ཡོང་དུས་ཡང་རྒྱལ་བའི་སྲས་འམ་རྒྱལ་བའི་ཅིག་སློབ་མ་བྱང་ཆུབ་སེམས་དཔའི་རྣམ་པ་བསྟན་ནས་ཕེབས་པ་དེ་འདྲ་ཡིན་དུས་དོན་ལ་འགལ་བ་ཟེར་མཁན་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་འདི་ང་ཚོས་འདི་ཟེར་དགོས་རེད། ས་བཅུ་མཐར་སོན་པའི་སྐུ་ཡི་རྣམ་པ་བསྟན་པའི་སྒོ་ནས་སྟོན་པ་ཟེར་ཡ་ཅིག་བྱས། ད་དེའི་འོག་ལ་ཚིག་ཐ་མ་དེ་ལ་ཡང་ཨ་ནི། ཚིག་ཐ་མ་དེ་ལ་བཅུ་ཕྲག་10་བརྒྱན་ཏེ་ཟེར། བཅུ་ཕྲག་12་ཀྱིས་བརྒྱན་ཟེར་དུས་ད་ང་ཚོའི་ནམ་རྒྱུན་དེ་ཟེར་གྱི་ཡོད་རེད་བ། ཨ་ནི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཟེར་ཡ་དེ། སངས་རྒྱས་ཀྱི་ལོངས་སྐུའི་རྣམ་པ་དེ་ལ་ཡང་དཔེར་ན་ང་རང་ཚོ་ད་ནམ་རྒྱུན་ལྷ་སའི་ཇོ་བོ་ལྟ་བུ་ཡིན་ན་ཨ་ནི་ དེ་ག་རེ་ཟེར་དགོས་རེད། འདི་འདུག་བ། ཇོ་བོའི་དབུ་རྒྱན་དང་དེ་ཚོ་འདུག་བ། བྱས་ཙང་རྗེ་ཙོང་ཁ་པ་ཆེན་པོས་བསྒྲོན་པ་ཡིན་གསུང་གི་ཡོད་རེད་བ། དེ་སྔས་མ་དངོས་གནས་བྱས་ན་ད་སྟོན་པའི་སྐུ་ཡི་ཆ་བྱད་དུ་ཡོང་དགོས་ཀྱི་ཡོད་རེད་བ། སྟོན་པའི་སྐུ་ཡི་ནམ་རྒྱུན་བཟོ་ལྟ་དེ་ལ་ཨ་ནི་ནམ་རྒྱུན་སྤྲུལ་སྐུའི་ཆ་བྱད་གསུང་གི་ཡོད་རེད། སྤྲུལ་སྐུའི་རྣམ་པ། ད་ད་ལྟ་ང་རང་ཚོའི་ལྷ་སའི་ཇོ་བོ་གི་ཆ་བྱད་བྱས་ནས་ཅིག་ཡི་གེ་ག་རེ་ཟེར་དགོས་རེད། རིག་སྔགས་དང་དེ་ཚོ་ཡོད་བསྡད་པ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན་ལོངས་སྐུའི་ཆ་བྱད། ལོངས་སྐུའི་ཆ་བྱད་དེ་ལ་ཨ་ནི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཟེར། ད་ལྟ་དེ་ལ་བཅུ་ཕྲག་10དང་12ཟེར་དུས་ཙང་ལ། དཔེ་བྱད་བཟང་པོ་80འི་སྒང་ལ་ཡང་མཚན་བཟང་པོ་32བརྒྱབ་ན་ཨ་ནི་112ཆགས་ཀྱི་རེད་བ། བྱས་ཙང་བཅུ་ཕྲག་10ཟེར་དུས་100རེད་བ། 12ཟེར་དུས་ད་112ཆགས་ཀྱི་ཡོད་རེད་བ། བྱས་ཙང་སྐུ་དེ་ལ་ཡང་ཨ་ནི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80འི་བརྒྱན་མཛད་པ་དེ་འདྲ་ཅིག་རེད། ད་དེ་བྱེད་དུས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ལ་བསྟོད་པ་ཆགས་སོང་ང་། བྱས་ཙང་ང་རང་ཚོས་ད་གིན་ཡིན་ནའི་མ་ད་བགོ་བཤའ་རྒྱབ་ཡོང་དུས་ག་འདྲས་ཟེར་རེད་ཟེར་ན། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་ལ་བསྟོད་པ་བྱས། ཨ་ནི་གསུང་ལ་བསྟོད་པ་བྱས། དེ་ནས་སྐུ་ལ་བསྟོད་པ་བྱས། ད་བྱས་ཙང་ད་དེ་གའི་ཆ་ཚང་དང་ལྡན་པའི་བཅུ་ཕྲག་10དང་12ཅན་རེད། བདག་བློའི་མུན་པ་སེལ་བ། ད་བདག་སོགས་རྨོངས་པ་མ་རིག་པའི་སེམས་ཅན་གྱི་ཨ་ནི་བློ་ཡི་མུན་པ་སེལ་ཡོད། ཨ་ནི་འཇམ་དཔལ་དབྱངས་ཁྱེད་ལ་སྒོ་གསུམ་གུས་པ་ཆེན་པོས་འདུད་དོ། འོ་འདུག་སེ་བྱས་ནས་ད་བསྟོད་པ་ཕུལ་བ་རེད། དོན་དག་ད་ཤོ་ལོ་ཀ་གཉིས་རིང་པོ་འདྲ་ཅིག་ཡོད་རེད་མ་གཏོགས་ཤོ་ལོ་ཀ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་འདིའི་ནང་ལོགས་གཙོ་བོ་ཐུགས། ཨ་ནི་གསུང་སྐུ། བྱས་ཡོང་དུས་མདུད་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙང་ལ་དངོས་གནས་དྲང་གནས་ད། ཏན་ཏན་པཎྜི་ཏ་མང་པོ་ཅིག་གིས་དུས་གཅིག་ལ་བརྩམས་པ་རེད་ཟེར་ཡ་དེ་ཏན་ཏན་གོ་རྒྱུ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་ཅིག་ཚིག་ཤོ་ལོ་ཀ་གཉིས་ཀྱི་ནང་ལོགས་ལ་ཡོན་ཏན་ཧ་ལས་པའི་མང་པོ་ཅིག་ཨ་ནི་བརྗོད་ཐུབ་པ་རེད་བ། བྱས་ཙང་ད་ང་རང་ཚོ་གི་གང་བློ་མ་བཏོན་ཡོང་དུས་དེའི་ཚིགས་བཅད་གཉིས་དེ་བཏོན། ད་དེའི་རྗེས་ནས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་བསག་ཡ་རེད་བ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏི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 ། ད་སྔོན་མ་དུ་བ་གྲྭ་ས་དུ་བ་ལ་ཡིན་ན་ཆུང་ཆུང་སྒང་ལ་ཞེ་པོ་སྐྱོར་གི་རེད་བ། འོ་འདུག་སེ་སྐྱོར་ཡ་རེད། ད་དེ་སྐྱོར་ཡོང་དུས་ང་ཚོས་ནམ་རྒྱུན་གང་བློ་མ་འདོན་སྟངས་མང་ཆེ་ཅིག་ལ་ཡང་འདི་འདྲས་སེ་འདོན་གི་ཡོད་རེད་བ། མགོ་ལ་ཡ། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། ད་དེ་ཡང་སྐུ་གསུང་ཐུགས་ལ་སྦྱར་ཡ་ཡོད་རེད། གཞོན་ནུའི་ཆ་ལུགས་འཆང་བ་པོ་ཟེར་ཡ་དེ་སྐུ་ཡི་ཆ་ནས་སྦྱར། ཨ་ནི། ཤེས་རབ་སྒྲོན་མེ་རབ་ཏུ་གསལ་ཟེར་ཡ་དེ་ཐུགས་དང་གསུང་ག་པར་སྦྱར་ན་འགྲིག་གི་ཡོད་རེད། ཤེས་རབ་སྒྲོན་མེ་རབ་ཏུ་གསལ་ཟེར་ཡ་དེ་ཨ་ནི་གསུང་ལ་སྦྱར་བ་ཡིན་ན། ཨ་ནི་འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ཡ་དེ་ཐུགས་ལ་སྦྱར། འདུག་སེ་བྱས་ཡོང་དུས་སྐུ་གསུང་ཐུགས་ཀྱི་སྒོ་ནས་བསྟོད་པ་ཅིག་ཚང་། ད་དེ་ནས་སྐུ་གསུང་ཐུགས་ཀྱི་བསྟོད་པ་རྒྱས་པ་དེ་ད་ལྟ་གང་གི་བློ་གྲོས་ཟེར་ཡ་གི་ཤོ་ལོ་ཀ་གཉིས་དེ་བྱས། དེའི་རྗེས་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་དེ་བཏོན། ད་དེའི་རྗེས་ལ་ཡང་ང་ཚོས་རེ་འདོད་འདྲ་བོ་དེ་གཟུངས་སྔགས་དེ་ཚོ་བསགས་ནས་རེ་འདོད་ག་རེ་ཞུ་གི་ཡོད་ཟེར་ལབ་ཡོང་དུས། ད་སྨོན་ལམ་གྱི་ཚུལ་དེ་ལ། ཙན་དན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བརྩེ་བ་དང་ལྡན་པ་ཁྱོད་ཀྱི། མཁྱེན་པ་རབ་འོད་ཟེར་ལ་བརྟེན་ནས་ཟེར་དགོས་ར། ཙན་དན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བྱ་བ་ག་རེ་བྱེད་དགོས་རེད་ཟེར་ན། བདག་བློའི་གཏི་མུག་མུན་པ་རབ་བསལ་ནས། ད་རྨོངས་པ་མ་རིག་པ་ངའི་རྨོངས་པ་དེ་སེལ་རོགས་བྱེད་ཟེར་དགོས་ར། བདག་བློའི་གཏི་མུག་མུན་པ་རབ་བསལ་ནས། རྨོངས་པ་མ་རིག་པ་བསལ་ནས་ག་རེ་རྟོགས་དགོས་རེད་ཟེར་ན། ཨ་ནི་བཀའ་དང་བསྟན་བཅོས་ཀྱི་གཞུང་ལུགས་ཀྱི་དགོངས་པ་དེ་ཚོ་རྟོགས་དགོས་འདུག། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། བཀའ་དང་བསྟན་བཅོས་ཀྱི་དགོངས་པ་དེ་ཚོ་མར་བདེ་བླག་ཏུ་ཇི་མ་ཇི་བཞིན་གོ་ནུས་ཡག་གི་ཨ་ནི་ང་ལ་ཡང་བློ་གྲོས་དང་ཨ་ནི་ནུས་པ་དེ་དེ་གནང་རོགས་གནང་ཟེར་འདི་ཞུ་གི་ཡོད་རེད་བ། འོ་དེ་རེད། དེ་བྱས་ཡོང་དུས་ད་ང་ཚོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་ལྟ་དེ་གང་བློ་མ་དང་འབྲེལ་བའི་བསྟོད་པ་དེ་སྤྱིར་བཏང་འགྲོ་ཟིན་པ་རེད། ད་ཡིན་ནའི་ལས་ད་དུང་ཡང་དངོས་གནས་རྗེ་བཙུན་འཇམ་དཔལ་དབྱངས་ལ་བརྟེན་པ་ཁོ་ཅིག་རྒྱས་པ་དེ་འདྲའི་སྒྲུབ་ཡ་ཡིན་ན། ཨ་ནི་ཡང་རྗེ་བཙུན་འཇམ་དཔལ་དབྱངས་ལ་བརྟེན་པའི་ཤེས་རབ་ལ་ལྟ་བུ་མཚོན་ན་ང་ཚོ་འདི་འདྲས་ཡོད་རེད་བ། རྗེ་བཙུན་འཇམ་དཔལ་དབྱངས་ལ་བརྟེན་པའི་ད་ཤེས་རབ་ལྟ་བུ་ལ་མཚོན་པ་ཡིན་ན། ཤེས་རབ་ཟབ་པ། དེ་ནས་ཤེས་རབ་གསལ་བ། དེ་ནས་ཤེས་རབ་མྱུར་བ། དེ་ནས་ག་རེ་རེད། ད་ད་ལྟའི་དེ་འདྲས་འདུག་བ། ད་ལྟ་དེ་ཕལ་ཆེར་ད་ལྟ་ང་རང་ཚོ་ད་ཚིག་དེ་ག་འདྲས་ཡིན་གོ། བྱས་ཙང་ད་རྗེ་བཙུན་འཇམ་དཔལ་དབྱངས་དཔེར་ན་ང་རང་ཚོས་སྐུ་གསུང་ཐུགས་ལ་བརྟེན་ནས། ཁོ་བསྟོད་པ་ཕུལ་བ་ལ་བརྟེན་ནས་སྐུ་ལ་བརྟེན་པའི་ཤེས་རབ་གཅིག་ཡོང་ཡ་ཡོད་རེད། གསུང་ལ་བསྟོད་པ་ཕུལ་བ་ལ་བརྟེན་ནས་ཤེས་རབ་ཡོང་ཡ་ཡོད་རེད། ཐུགས་ལ་བསྟོད་པ་ཕུལ་བ་ལ་བརྟེན་ནས་ཤེས་རབ་ཡོང་ཡ་ཡོད་རེད། ཕལ་ཆེར་དེ་ཡིན་བསམ་སོང་། མ་དག་འཁྲུལ་དང་མི་ཤེས་སེལ་གསུང་ཡ་ཅིག། ཨ་ནི་ཁ་ཤས་ཀྱིས་དྲི་མ་དག་ཡ། ཁ་ཤས་ཀྱིས་ཨ་ནི་དྲི་མ་འཁྲུལ་པ་དེ་འདྲ་ཡིན་ན་མི་ཤེས་པ་སེལ་བ་འདུག་སེ་ཡིན་ས་ཡོད། ད་ཕལ་ཆེར་ཨ་ལས་ད་ང་དྲན་ཡོང་འདུག། སྐུ་ཡི་ཆེ་ཞིང་གསུང་གི་གསལ། ས་བོན་མྱུར་བ་ཕྱག་མཚན་ཟབ། གླེགས་བམ་རལ་གྲི། གླེགས་རལ་གྱིས་འཆད་དང་རྩོད་དང་རྩོམ་པའོ། ཕལ་ཆེར་དེ་ཡིན་པ་ཡོད། ད་རྗེ་རིན་པོ་ཆེའི་གསུང་ཡིན་ནའང་དེ་འདྲས་ཅིག་ཡོད་རེད་ད། འོ་དེ་ཡིན་དུས་ཙང་ལ་ཡང་ད་ང་རང་ཚོ་ད་ལྟ་བཤད་པ་ནང་བཞིན་གསལ་བ་དང་ཟབ་པ་དང་མྱུར་བ་དང་དེ་འདྲས་སྒྲུབ་ཡ་ཡོད་པ་མ་ཟད། སྐུ་ལ་བརྟེན་ནས་ཡང་ཤེས་རབ་ཆེ་བ་སྒྲུབ་ཡ་ཡོད། གསུང་ལ་བརྟེན་ནས་ཤེས་རབ་གསལ་བ་སྒྲུབ་ཡ་ཡོད། ས་བོན་ད་ལྟ་སྔགས་ལ་བརྟེན་ནས་ཤེས་རབ་མྱུར་བ་སྒྲུབ་ཡ་ཡོད། ཕྱག་མཚན་བརྟེན་ནས། ཕྱག་མཚན་རལ་གྲི་ལ་བརྟེན་ནས་ཤེས་རབ་ཟབ་པ་སྒྲུབ་ཡ་ཡོད། དེ་ནས་གླེགས་བམ་ལ་བརྟེན་ནས་དང་ཡང་། གླེགས་བམ་བྱས་ཡོད་རེད། སྒྲུབ་སྟངས་གཅིག་ལ་ཡང་གླེགས་བམ་ལ་བརྟེན་ནས་འཆད་པའི་ཤེས་རབ་སྒྲུབ། ཨ་ནི་རལ་གྲི་ལ་བརྟེན་ནས་རྩོད་པའི་ཤེས་རབ་སྒྲུབ། གླེགས་བམ་དང་རལ་གྲི་གཉིས་ཀ་ལ་བརྟེན་ནས་རྩོམ་པའི་ཤེས་རབ་སྒྲུབ་ཟེར། ད་འཆད་རྩོད་རྩོམ་གསུམ་གྱི་ཤེས་རབ་སྒྲུབ་ཡ་ཡོད་པ། འོ་དེ་འདྲའི་གསུང་གི་ཡོད་རེད་ད། ད་གཙོ་བོ་འདི་ཚོ་ཚང་མ་ལོ་ཨ་ནི་གསང་སྔགས་ནུས་མཐུ་དང་འབྲེལ་ནས་སྤྱིར་བཏང་བྱས་ན་ཁོ་ལམ་སང་ཡོང་ཡ་ཅིག་ད་ཡིན་ས་མ་རེད། ཁོ་གསང་སྔགས་དང་འདི་ཚོ་ཞེ་པོ་ཅིག་ཉམས་ལེན་ཡོད་ནས་སྒྲུབ་ཡ་ཅིག་རེད་འདུག་བ། ད་ཡིན་ནའི་གང་ལྟར་ང་རང་ཚོས་ཅིག་ བསྟོད་པ་དེ་ཚོ་འདོན་པ་ཡིན་ན་ཁོ་བྱིན་རླབས་འཇུག་ཡ་ཅིག་དང་ཤེས་རབ་འཕེལ་ཡ་ཅིག་ཏན་ཏན་ཡོད་རེད་བ། གཞི་རྩའི་ང་རང་ཚོས་ད་ཅིག་ཤེས་རབ་འཕེལ་ཡག་གི་རྒྱུ་ཡག་ཤོས་འདྲ་བོ་ཅིག་ཁ་ཡོད་ལག་ཡོད་ཅིག་ནི་ཚང་མས་ཁོ་སློབ་སྦྱོང་བྱེད་ཡ་དེ་རེད་བ། ང་རང་ཚོས་ཅིག་སློབ་སྦྱོང་བྱས་དེ་ག་ནང་བཞིན་སོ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 འི་ང་ཚོའི་མི་མང་ཆེ་ཅིག་གིས་སོ་སོ་མི་མང་ཆེ་ཟེར་བས་མ་བྱུང་མང་པོ་ཅིག་གིས་དེ་འདྲས་བསམ་བསྡད་དགོས་ར། སོ་སོ་རིག་པ་མེད། སོ་སོ་དབང་པོ་རྟུལ་པོ་ཡིན་བསམ་བསྡད་ཀྱི་ཡོད་རེད་དེ། དོན་དངོས་ཐོག་ལ་ང་རང་ཚོས་ཅིག་ད་འགྲོ་བ་མི་ཟེར་མཁན་དེ་ཁོ་རིག་པ་སོ་སོ་ལ་དཔག་ཚོད་ཀྱི་རིག་པ་ཡག་པོ་ཡོད་རྒྱུ་རྐྱང་རྐྱང་རེད་བསམ། དེ་འདྲས་སེ་རིགས་གཅིག་མཁས་པ་ཚོས་བཤད་ཀྱི་ཡོད་རེད་བ། དེ་ང་རང་ཡིན་ན་འདྲ་པོ་མཐོང་གི་ཡོད། ད་ཡིན་ན་མི་སོ་སོའི་མཁས་ས་དེ་འདྲ་གི་མ་རེད་བ། མི་ཁ་ཤས་ཡིན་ན་ད་ང་ཚོ་སྔོན་མ་ཡང་གྲྭ་ས་དུ་བ་བསྡད་དུས་བསམ་བློ་གཅིག་བཏང་སྟངས་ག་རེ་ཡོད་རེད་ཟེར་ན། ད་སྤུ་གུ་ཆུང་ཆུང་སྒང་ལ་ཡང་དཔེ་ཆ་ཟིན་པ་ཡིན་ན་མགྱོགས་པོ་ཟིན་ཐུབ་མཁན་ཡིན་ན་དེ་རིག་པ་ཡག་པོ་འདུག་མགྱོགས་པོ་ཟིན་ཐུབ་ཀྱི་མེད་ན་དེ་རིག་པ་ཡག་པོ་མི་འདུག་མདོར་བསྡུས་དེ་འདྲའི་འདྲ་བོ་བྱེད་སྟངས་ལྟ་སྟངས་ཅིག་ཡོད་རེད། ད་ཡིན་ནའི་ད་ལྟ་འདུག་སེ་ལྟ་ཡོང་དུས་ཙམ་ལ་དེ་ཙམ་གྱི་ལྟ་བའི་ང་ཚོས་ཕྱོགས་བསྡོམས་བྱེད་ཡ་ཁྱོན་ནས་མི་འདུག་མེད་པའི་རྒྱུ་མཚན་ག་རེ་ཟེར་ན་མི་ཁ་ཤས་ཅིག་ཟིན་རིག་ཡག་པོ་ཡོད་པ་ཡིན་ན་ཡང་ཅིག་གོ་བ་རྒྱག་ཡག་གི་རིག་པ་མེད་དེ་ནི། ཡང་མི་ཁ་ཤས་ཅིག་མ་བཤད་ཡག་གི་རིག་པ་ཡག་པོ་ཡོད་ན་རྩོད་པ་རྒྱག་ཡག་གི་རིག་པ་མེད་དེ་ནི། དེ་ག་ནང་བཞིན་ང་རང་ཚོ་འཇིག་རྟེན་གྱི་ཅ་དངོས་ནང་ལ་འགྲོ་བ་ཡིན་ན་ང་རང་ཚོ་མི་གཅིག་གིས་ཚེམ་བུ་ཡག་པོ་རྒྱག་ཤེས་ཀྱི་ཡོད་ན་ཡང་ཁོས་ད་ལྟ་དེ་ཤིང་བཟོ་ཡག་པོ་ཤེས་པའི་ཁྱབ་པ་གང་ཡང་མི་འདུག་ཡང་ཁོ་ལ་ཅིག་ལག་པའི་རྩལ་ཞེ་པོ་ཡོད་ན་རི་མོ་བྲིས་ཡག་དང་དེ་ཚོ་ཞེ་པོ་ཡོད་པ་ཡིན་ན་ཡང་ཅིག་རིག་གནས་ཀྱི་རིགས་དེ་ཞེ་པོ་ཅིག་ཤེས་ཟེར་ཚོད་མི་འདུག་བ། ཡང་རིག་གནས་ཀྱི་རིགས་ཡག་པོ་ཤེས་མཁན་དེ་ཚོ་ལག་ཤེས་ཡག་པོ་ཡོད་པའི་ཁྱབ་པ་མི་འདུག་བ། བྱས་ཙང་ད་ལྟ་དེ་ཚན་རིག་པ་ཨ་ཡིན་སི་ཏན་ཟེར་ཡ་དེ་གིས་ཅིག་ལབ་རེད་ཟེར་གྱི་ཡོད་རེད། སེམས་ཅན་དང་མི་ག་འདྲས་ཅིག་ཡིན་ན་སོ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 ་ལ་ཡང་ཐུན་མོང་མ་ཡིན་པའི་ཁོ་ར་པའི་ཁྱད་འཕགས་ཀྱི་རྩལ་ཡོད་ས་རེ་རེ་ཡོད་རེད། ད་ཆ་སྙོམས་བྱས་ནས་བསྡུར་བ་ཡིན་ན་དེ་དྲང་བདེན་མ་རེད། དཔེ་ཆ་བཞག་ན་ང་ཚོས་ཉ་དང་གླང་ཆེན་དང་སྤྲེའུ་དང་མང་པོ་ཞེ་པོ་ཅིག་རིག་པ་བསྡུར་དགོས་ཀྱི་ཡོད་ན། ཁོ་ཤིང་ལ་འཛེག་བཅུག་པ་ཡིན་ན་དེ་ནི་སྤྲེའུ་ཁེལ་ཡ་རེད་མ་གཏོགས་ཉ་ཕམ་ཡ་རེད་བ། ད་ཡང་ཁོ་ཆུ་ནང་ལ་སྐྱེ་ཡག་གི་རིག་པ་འདྲ་བོ་ཅིག་བསྡུར་བ་ཡིན་ན་དེ་ནི་ཡང་ཉ་ཁེལ་འགྲོ་གི་རེད་མ་གཏོགས་སྤྲེའུ་ཡོང་གི་མ་རེད་བ། ཡང་ཅ་ལག་འདྲ་བོ་ཁེལ་བཅུག་པ་ཡིན་ན་གླང་ཆེན་ཁེལ་འགྲོ་གི་རེད་བ། བྱས་ཙང་དེ་བྱེད་དུས་ང་རང་ཚོ་ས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 ོ་ལ་ཡང་མི་སོ་སོ་ལ་སྤྱིར་བཏང་གི་ཐུན་མོང་མ་ཡིན་པའི་རྩལ་དང་རིག་པ་དང་དེ་འདྲའི་འདྲ་མི་འདྲ་འདུག་བ། བྱས་ཙང་དེ་འདྲའི་ཡོད་པ་ནང་བཞིན་ད་ལྟ་ང་རང་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱིས་བསྟན་པའི་ཤེས་རབ་བཤད་ཡོང་དུས་ཟབ་པ། ཨ་ནི་གསལ་བ། མྱུར་བ། ཆེ་བ་འདུག་སེ་བྱས་ནས་ཤེས་རབ་རྣམ་པ་མི་འདྲ་བ་མང་པོ་བཤད་ཡ་འདུག་བ། ད་གཙོ་བོ་དེ་ང་རང་ཚོའི་དངོས་གནས་དྲང་གནས་ཤེས་རབ་སྒྲུབ་ཡ་ལ་ཡ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་གྲོགས་སུ་བསྟེན་དགོས་ཀྱི་ཡོད་རེད་དེ། རྗེ་བཙུན་འཇམ་པའི་དབྱངས་ལ་སྐྱབས་བཅོལ་བ་གཅིག་པོ་གིས་ཤེས་རབ་སྒྲུབ་ཡ་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད་བ། གཙོ་བོ་སོ་སོའི་འབད་རྩོལ་དང་ད་དཔེ་ག་རེ་ཟ་སྔོན་མ་ད་ལྟ་རྗེ་ཙོང་ཁ་པ་ཆེན་པོ་ལ་ཡ་ད་ལྟ་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་ནས་ཨ་ནི་དོན་དག་གསུམ་གསུངས་པའི་ལོ་རྒྱུས་ཡོད་རེད། གཞུང་ལུགས་ཆེན་པོ་དེ་ཚོ་ཕར་ཀློག་དཔེ་ཆ་དེ་ཚོ་ཀློག་ཞིབ་ཏུ་ཀློག་སོ་སོས་དཔེ་ཡང་དང་ཡང་དུ་ཀློག་ནས་སློབ་སྦྱོང་བྱེད་ཡ་དེ་གཅིག་དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་འདེབས་ཡ་ལྷག་པའི་ལྷ་ལ། དེ་དང་མཉམ་དུ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་ཟེར་འདུག་བྱས་ནས་རྒྱུ་ཚོགས་གསུམ་སྒྲིལ་ཟེར་ཡ་དེ་འདྲ་གསུང་གི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་གཙོ་བོ་དེ་སོ་སོས་སློབ་སྦྱོང་བྱེད་ཡ་དེ་རེད། ཨ་ནི་ལྷག་པར་དུ་ད་དེ་རིང་ཁ་སང་གི་སྤྱི་ཚོགས་ཡིན་པ་ཡིན་ན་ཅིག་དྲ་རྒྱ་རེད། ད་ག་ས་ག་ནས་ཅིག་འདྲ་མ་འདྲ་ད་ཚོང་ལས་ད་དེ་ཚོའི་རིགས་དེ་ཚོ་གི་རྦད་དེ་ཁྱབ་བསྒྲགས་བཏང་མཁན་ཞེ་པོ་ཤུགས་ཆེན་པོ་ཡོད་རེད་བ། ད་དེ་ཚོ་དཔེ་ཁོ་ཁྱབ་བསྒྲགས་མཐོང་བ་ཙམ་མ་ཡིན་པར་སོ་སོ་རང་གིས་བསམ་བློ་བཏང་། ཨ་ནི་དེ་འདྲས་བྱས་པ་ཡིན་ན་མི་ཆ་ཚང་ལ་བསམ་བློ་གཏོང་ཡག་གི་གཞི་རྩའི་གི་ཤེས་རབ་དེ་ཡོད་རེད་བ། ཨ་ནི་སོ་སོས་བསམ་བློ་བཏང་ཡང་ཡང་དཔྱད་པ་བྱས་དེ་འདྲས་བྱས་པ་ཡིན་ན་ཤེས་རབ་གོང་དུ་འཕེལ་གྱི་རེད་བ། འོ་འདུག་སེ་བྱས་བྱས་ད་གཙོ་བོ་དེ་ཚོ་སོ་སོའི་ག་རེ་ཟེར་དགོས་རེད། ང་རང་ཚོས་ད་དེང་སང་སྐད་ཆ་བཤད་པ་ཡིན་ན་སོ་སོའི་ཀླད་པ་དེ་ཚོ་བེད་སྤྱོད་ཡག་པོ་བཏང་པ་ཡིན་ན་ཤེས་རབ་ཡོད་ནས་བེད་སྤྱོད་མ་བཏང་བ་ཡོང་གི་འདུག་བ། སོ་སོ་ཡོད་པའི་ཤེས་རབ་དེ་བེད་སྤྱོད་མ་བཏང་བ་བྱས་བྱས་དེ་ནས་ཤེས་རབ་ཅིག་ཚོགས་འདུ་སྒྲུབ་ཐབས་རེ་བྱས་བསྡད་པ་ཡིན་ན་དེ་ཡང་ཁྱད་མཚར་པོ་རོ་ཅིག་ཆགས་ཀྱི་ཡོད་རེད་བ། འོ་ད་ངའི་སྐད་ཆ་དེ་མང་པོ་ཆགས་འདུག་མདོར་བསྡུས་ན་རང་ལ་ཡོད་པའི་ཤེས་རབ། རང་ལ་ཡོད་པའི་རྣམ་དཔྱོད་ཀྱི་རྩལ་དེ་ཚོ་བེད་སྤྱོད་ཡག་པོ་བཏང་དགོས་ཀྱི་རེད། ཨ་ནི་དེ་བེད་སྤྱོད་ཡག་པོ་བཏང་ཡག་གི་ཆེད་དུ་སློབ་སྦྱོང་སྣ་ཚོགས་པ་ད་ཅིག་ཆོས་དང་ཅིག་སྤྱི་ཚོགས་ཀྱི་རིག་གནས་དང་ཚན་རིག་ལ་སོགས་པ་ད་ག་རེ་ཡིན་ན་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོའི་སློབ་སྦྱོང་དེ་ཚོ་ཡག་པོ་ཅིག་ཤེས་ཡག་གི་ཆེད་དུ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཡག་པོ་དུས་དང་ཡང་དུས་སུ་གསོལ་བ་འདེབས། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བསྟོད་པ་ད་ལྟ་མདོར་བསྡུས་དེ་ཚོ་འདོན། གཟུངས་སྔགས་དེ་ཚོ་བསགས་འདུག་སེ་བྱས་པ་ཡིན་ན་ཨ་ནི་ཏན་ཏན་ཕན་པ་ཆེན་པོ་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་རེད་ཤག་ད་ངས་ད་ལྟ་གང་བློ་མ་ཞུ་ཡ་དེ་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན། ད་ཚོགས་གཙོ་ལགས་ཁ་སང་སྔོན་ནས་གསུངས་སོང་དེ་ད་ད་ལྟ་བར་དུ་ལྷག་སོང་། དགོངས་འགལ་མེད་པ་བྱེད། ཨ་ནི་དུ་བ་ནང་ལོགས་ལ་ཡ་ནོར་འཁྲུལ་འདྲ་བོ་ད་ཡ་ག་འདྲས་ཡོད་པ་ཡིན་ན་ཨ་ནི་དགོངས་སེལ་ཞུ་ཡ་དང་དེ་འདྲས་ཡོད་པ་ཡིན་ན་ལམ་སྟོན་གནང་རོགས་བྱེད། ཨ་ནི་ཚང་མ་ལོགས་ལ་ཡ་ལུས་བདེ་སེམས་སྐྱིད་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ།